རྗེས་དཔག་ཚད་མ་སྐྱེས་པ། ཚད་མ་སྐྱེ་ཡོང་དུས་མངོན་སུམ་དང་རྗེས་དཔག་གཉིས་ཡོད་རེད་བ། དེས་ན་མངོན་སུམ་ཕྱིན་ཚར་བ་རེད། ད་རྗེས་དཔག་ཚད་མ་སྐྱེས་ཏེ། རྗེས་དཔག་ཚད་མ་དེ་ལ། དངོས་གནས་ག་གི་ཡིན་རྫུན་མ་ག་གི་ཡིན་ཞེས་དབྱེ་འབྱེད་མ་བྱས་པའི་ཐོག་ནས་བཤད་བྱས་པ་ཡིན་ན། ཨ་ནི། གཉིས་ཅེས་བཤད་ཀྱི་འདུག་བ། གཉིས་བཤད་ཀྱི་འདུག་བ། ད་རྗེས་དཔག་ཚད་མ་ངོ་མ་དེ་གང་ཡིན་ཟེར། རྗེས་དཔག་ཚད་མ་རྫུན་མ་དེ་གང་ཡིན་ཟེར། དེ་འདྲ་གི་དབྱེ་འབྱེད་གང་ཡང་མེད་པ། རྗེས་དཔག་ཚད་མ་དངོས་གནས་དང་རྗེས་དཔག་ཚད་མ་རྫུན་མ་གཉིས་ཀྱི་དབྱེ་འབྱེད་མེད་པའི་ཐོག་ནས་བཤད་བྱས་པ་ཡིན་ན། ཨ་ནི་རྗེས་དཔག་ལ་གཉིས་ཡོད་རེད་ཟེར་བ་རེད། ཡང་ན། རྗེས་དཔག་ཚད་མ་ཟེར་བའི་མིང་འཇུག་པ་ཙམ་གྱི་དབང་དུ་བྱས་པ་ཡིན་ན། ཨ་ནི་རྗེས་དཔག་ཚད་མ་ལ་རང་དོན་རྗེས་དཔག་དང་གཞན་དོན་རྗེས་དཔག་གཉིས་ཡོད་རེད་ཟེར་བ་རེད། དེ་དེ་རེད། ད་ལྟ་སྐབས་ཐོག་བཤད་དེ་རང་དོན་རྗེས་དཔག་ཟེར་དེ་ད་ངོ་མ་བྱས་པ་ན་རང་དོན་རྗེས་དཔག་ཟེར་ན་རྗེས་དཔག་ཚད་མ་ངོ་མ་རེད། ད་སྤྱིར་བཏང་ནས་རྗེས་དཔག་ཟེར་བའི་མིང་འཇུག་པ་ཙམ་ལ། ཨ་ནི་དབྱེ་བ་བྱས་པ་ཡིན་ན་རང་དོན་རྗེས་དཔག་དང་གཞན་དོན་རྗེས་དཔག་གཉིས་ཡོད་རེད་ཞེས་པ་རེད། ད་དེ་ནས་ད་ལྟ་སྐབས་ཐོག་དེ་རང་དོན་རྗེས་དཔག་བཤད་ཡོད། དོན་དག་ངོ་མ་ལ་རང་དོན་རྗེས་དཔག་དང་རྗེས་དཔག་ཚད་མ་གཉིས་པོ་དེ་དོན་དག་གཅིག་པ་རེད། ཨ་ནི་གཞན་དོན་རྗེས་དཔག་ཟེར་ཡིན་དེ་ཨ་ནི་མིང་བཏགས་བྱས་པ་ཙམ་རེད། རྗེས་དཔག་རྫུན་མ་རེད། ད་གང་ལྟར་ད་ལྟ་བཤད་རྒྱུ་ཨ་ནི་རིགས་གཏེར་རབ་བྱེད་10པ་གི་རང་དོན་རྗེས་དཔག་བཤད། རབ་བྱེད་11པའི་གཞན་དོན་རྗེས་དཔག་བཤད་ཀྱི་འདུག་བ། དེ་ན་ད་ལྟ་ང་ཚོ་སྐབས་ཐོག་རང་དོན་རྗེས་དཔག་བཤད་པའི་སྐབས་རེད། དེ་ལ་རང་དོན་རྗེས་དཔག་གི་མཚན་ཉིད། རྗེས་དཔག་རྣམ་གཉིས་རང་དོན་ནི། ཚུལ་གསུམ་རྟགས་ལས་དོན་མཐོང་ཡིན་ཟེར་ནས་རྗེས་དཔག་རྣམ་གཉིས་ཟེར་འདུག་བ། རྗེས་དཔག་རྣམ་གཉིས་ཟེར་ན་རྗེས་དཔག་ལ་རིགས་གཉིས་ཡོད་རེད་ཟེར་བ་རེད། རྗེས་དཔག་རྣམ་གཉིས་ཟེར་ད་རྗེས་དཔག་ལ་དབྱེ་ན་རིགས་མ་འདྲ་བ་རྣམ་པ་གཉིས། དེ་ག་རེ་རེད་ཟེར་ན་རང་དོན་རྗེས་དཔག་དང་གཞན་དོན་རྗེས་དཔག་གཉིས་ཟེར་གྱི་རེད་ཟེར་བ་རེད། དེའི་ནང་ནས་རང་དོན་རྗེས་དཔག་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཞེས་པ་ཡིན་ན་ཟེར་བ་རེད། རང་དོན་ནི་ཟེར་ན། དེ་རང་དོན་རྗེས་དཔག་ཟེར་ན་ག་འདྲ་ཅིག་ལ་ངོས་བཟུང་དགོས་རེད་ཟེར་ན། མཚན་ཉིད་ཀྱི་ཐོག་ནས་ངོས་བཟུང་དགོས་རེད་བ། གཞན་འཁྲུག་འགྲོ་གི་ཡོད་རེད། གོང་དུ་ཆོས་གསུམ་ལ་ཡང་རྒྱུ་མཚན་དགོས། མེད་ན་ཐམས་ཅད་འཆོལ་བར་འགྱུར་ཟེར་གྱི་འདུག་བ། ཨ་ནི་ཚང་མ་ལ་མཚན་ཉིད་མཚན་གཞི། ཨ་ནི་མཚོན་བྱ་དགོས་ཀྱི་མ་གཏོགས་འཁྲུག་འགྲོ་གི་རེད་ཞེས་པ་རེད། དཔེ་དེ་ནང་བཞིན། རྗེས་དཔག་ལ་གཉིས་ཡོད་པ་ཡིན་དུས་ད་གཉིས་པོ་དེ་ང་ཚོས་ངོས་བཟུང་དགོས་དུས་མཚན་ཉིད་ཐོག་ནས་ངོས་བཟུང་དགོས་རེད་བ། དེ་ན་ནས་ད་རང་དོན་རྗེས་དཔག་གི་མཚན་ཉིད་བཤད་པ་རེད། ཚུལ་གསུམ་རྟགས་ལས་དོན་མཐོང་། ཚུལ་གསུམ་རྟགས་ལས། ཚུལ་གསུམ་རྟགས་ཟེར་ན་ཚུལ་གསུམ་ཚང་བའི་རྟགས་ཟེར་བ་རེད། ཚུལ་གསུམ་ཚང་བའི་རྟགས་ཟེར་ན་རྟགས་ཡང་དག་ལ་ཟེར་བ་རེད། རྟགས་ཡང་དག་ད་ཚུལ་གསུམ་ཚང་བའི་རྟགས་ཟེར་ནའི་རེད། རྟགས་ཡང་དག་ཟེར་ནའི་དོན་དག་གཅིག་པ་རེད། རྟགས་ཡང་དག་ཟེར་ན་རྒྱུ་མཚན་མཚན་ལྡན། རྒྱུ་མཚན་མཚན་ལྡན་རེད་བ། བྱས་ཙང་ཚུལ་གསུམ་རྟགས་ལས་ཟེར་ན། རྟགས་ཡང་དག་ལས། ཡང་ན་ཚུལ་གསུམ་ཚང་བའི་རྟགས་ལས། ཡང་ན། རྒྱུ་མཚན་ཡང་དག་ཟེར་ནའི་འགྲིག་རེད། ཡང་ན་རྒྱུ་མཚན་མཚན་ལྡན་ལ་བརྟེན་ནས་དོན་མཐོང་ཟེར་ན། ཨ་ནི་རང་གི་དམིགས་ཡུལ་བསྒྲུབ་བྱ་དེ་ཧ་གོ་བའི་སེམས་ལ་རྗེས་དཔག་ཟེར་གྱི་རེད་ཟེར་བ་རེད། རྗེས་དཔག་ཚད་མ་ནི་རང་དོན་རྗེས་དཔག་ཟེར་གྱི་རེད། མདོར་ན་རྒྱུ་མཚན་ཡང་དག་ཅིག་ལ་བརྟེན་ནས་ལྐོག་གྱུར་གྱི་དོན་ཧ་གོ་བའི་སེམས་དེ་ལ་ཨ་ནི་རང་དོན་རྗེས་དཔག་ཟེར་གྱི་རེད་ཟེར་བ་རེད། དོན་ཟེར་ན་ལྐོག་གྱུར་གྱི་དོན་རེད། ལྐོག་གྱུར་ཟེར་ན། ལྐོག་གྱུར་ཟེར་ན་དེ་ལ་ཟེར་གྱི་རེད་བ། ག་སོ་རེད། སོ་སོའི་སྐྱེ་བོའི་མངོན་སུམ། སོ་སོའི་སྐྱེ་བོའི་མངོན་སུམ་གྱིས་ཧ་གོ་བར་བྱེད་པ་མ་ཡིན་པ་དེ་ལ་ལྐོག་གྱུར་ཟེར་གྱི་རེད། ལྐོག་གྱུར་ཟེར་བ་དེ་རེད། དེ་རེད་བ། བྱས་ཙང་ལྐོག་གྱུར། ཁ་སང་བ་རྒྱུགས་སྤྲད་དུས་གཅིག་ལ་འཁྲུག་བསམ་བྱུང་། ལྐོག་གྱུར་ཟེར་ན། ཡུལ་ཅན་སེམས་ལ་གོ་ཡ་མ་རེད། ལྐོག་གྱུར་ཟེར་ན། སོ་སོའི་སྐྱེ་བོའི་མངོན་སུམ་གྱིས་ཧ་གོ་བར་བྱ་བ་མ་ཡིན་པ་དེ་ལ་ལྐོག་གྱུར་ཟེར་གྱི་རེད་བ། བྱས་ཙང་འདིའི་སྐབས་སུ། ཚུལ་གསུམ་རྟགས་ལས་དོན་མཐོང་ཟེར་དོན་དེ་ལྐོག་གྱུར་རེད། ད། ཚུལ་གསུམ་ཚང་བའི་རྟགས་ལས་ཟེར་ན་རྒྱུ་མཚན་མཚན་ལྡན། རྒྱུ་མཚན་ཡང་དག་ལ་བརྟེན་ནས། ལྐོག་གྱུར་གྱི་དོན་མཐོང་ཟེར་ན་ཧ་གོ་བ་རེད། ལྐོག་གྱུར་གྱི་དོན་ཟེར་ན་ལྐོག་གྱུར་རེད་བ། ལྐོག་གྱུར་གྱི་ཆོས་མཐོང་སྟེ་ཧ་གོ་བའི་སེམས་དེ་ལ་རང་དོན་རྗེས་དཔག་ཟེར་གྱི་རེད་ཟེར་བ་རེད། དཔེར་ན་ལ་རྒྱབ་ཀྱི་མེ་ལྟ་བུ། དཔེར་ན་དུ་བ་ལྟ་བུ་དེ་རྒྱུ་མཚན་ཡང་དག་རེད། ཨ་ནི་དུ་བ་ལྟ་བུའི་རྒྱུ་མཚན་ཡང་དག་ལ་བརྟེན་ནས་ལ་རྒྱབ་ཀྱི་མེ་ཧ་གོ་བའི་སེམས་དེ་ལ་རང་དོན་རྗེས་དཔག་ཟེར་གྱི་རེད་ཟེར་བ་རེད། ད་རང་དོན་རྗེས་དཔག་དང་རྗེས་དཔག་ཚད་མ་གཉིས་དོན་གཅིག་པ་རེད། གཞན་དོན་རྗེས་དཔག་དེ་རྗེས་དཔག་རྫུན་མ་རེད། རྗེས་དཔག་ངོ་མ་དེ་མ་རེད་ཟེར་དགོས་རེད། དེ་ལྟ་འདི་གི་རྗེས་དཔག་ཚད་མ་བཤད་པ་རེད་བ། མདོར་ན་རང་དོན་རྗེས་དཔག་ཟེར་ནའི་རེད། རྗེས་དཔག་ཚད་མ་ཟེར་ནའི་འདི་རེད། ཨ་ནི་ད་རྒྱུ་མཚན་ཡང་དག་ཅིག་ལ་བརྟེན་ནས་ལྐོག་གྱུར་གྱི་དོན་ཧ་གོ་བའི་སེམས་དེ་ལ་ཨ་ནི་དེ་ཟེར་གི་རེད་ཟེར་དགོས་རེད། ག་ཟེར། རང་དོན་རྗེས་དཔག་ཡང་ན་རྗེས་དཔག་ཚད་མ་ཡང་ཟེར་གི་རེད་ཅེས་པ་རེད། ད་འདི་མན་ཆད་ལ་དེ་རེད་བ། རྗེས་དཔག་ཚད་མ་ཟེར་ན། རྒྱུ་མཚན་ཡང་དག་ལ་བརྟེན་ནས་བྱུང་བའི་སེམས་ཅིག་རེད་བ། བྱས་ཙང་དེ་ཡིན་དུས་རྗེས་དཔག་ཚད་མ་དེ་འབྲས་བུ་རེད། རྒྱུ་མཚན་ཡང་དག་དེ་རྒྱུ་རེད་བ། ཨ་ནི་ཡང་ན་རྗེས་དཔག་ཚད་མ་དེ་བརྟེན་པ། ཨ་ནི་རྟགས་ཡང་དག་དེ་རྟེན་འདྲ་བོ་རེད། མགོ་དང་ཞྭ་མོ་ལྟ་བུའི་རྟེན་དེ། ཡང་ན་རྒྱུ་མཚན་ཡང་དག་དེ་རྨང་གཞི་འདྲ་བོ་བྱས། ཨ་ནི་རྗེས་དཔག་ཚད་མ་དེ་རྨང་གཞི་དེའི་སྟེང་དུ་ཡོད་པའི་ཁང་པ་འདྲ་བོ་རེད། དེ་འདྲ་ཡིན་དུས་ད་གང་ལྟར་རྗེས་དཔག་ཚད་མ་གཅིག་ཡོང་ས་འདྲ་བོ་དེ་རྒྱུ་མཚན་ཡང་དག་ལ་བརྟེན་ནས་བྱུང་བ་ཡིན་དུས་ད་རྒྱུ་མཚན་ཡང་དག་དེ་ཧ་གོ་དགོས་རེད་བ། རྒྱུ་མཚན་ཡང་དག་དེ་ཧ་གོ་བར་བྱ་བ་ལ་དེ་ནི་ཚུལ་གསུམ་ཚང་བ་ཧ་གོ་དགོས། ཚུལ་གསུམ་ཚང་བ། ཚུལ་གསུམ་ཚང་བ་ཟེར་ན་ཚུལ་གསུམ་ཚང་བ་ཧ་གོ་དགོས་རེད། ཚུལ་གསུམ་ཚང་བ་ཧ་གོ་བ་ལ་དང་པོ་ཕྱོགས་ཆོས། དེ་ནས་རྗེས་ཁྱབ། དེ་ནས་ལྡོག་ཁྱབ་ཟེར་འདི་ཚོ་ཧ་གོ་དགོས་རེད་བ། དེ་རེད། ད་དེ་ནང་ནས་དང་པོ་དེ་ནས་ཕྱོགས་ཆོས་ཧ་གོ། དེ་ནས་རྗེས་ཁྱབ་ཧ་གོ། དེ་ནས་ལྡོག་ཁྱབ་ཧ་གོ། དེ་འདྲའི་གི་ད་ཚུལ་གསུམ་ཚང་བ་ཅིག་བྱུང་། ཚུལ་གསུམ་ཚང་བ་ཡོད་མཁན་གྱི་རྟགས་ནི་རྟགས་ཡང་དག་ཆགས་འགྲོ་གི་རེད་བ། དེའི་ནང་ནས་དང་པོ་དེ་ནས་ད་ཕྱོགས་ཆོས་ཟེར་དུས། ཕྱོགས་ཆོས་ཟེར་དུས་ཚུལ་གསུམ། ད་རྒྱུ་མཚན་ཡང་དག་ལ་ཚུལ་གསུམ་ཡོད་རེད་བ། ཚུལ་དང་པོ་ཕྱོགས་ཆོས་བཤད་པའི་སྐབས་སུ་ཕྱོགས་ཟེར་བའི་མིང་ཅིག་སླེབས་ཡོང་བ་རེད། ད་འདི་ལ་དང་པོ་དོགས་པ་བྱེད་ཀྱི་འདུག་བ། ཕྱོགས་ཟེར་ཏེ། བྱས་ཙང་ཕྱོགས་ཟེར་བའི་སྐད་ཆ་བྱུང་བ་རེད་བ། ཚད་མ་གི་དཔེ་ཆ་དེ་ཚོ་ནང་ལ་ཕྱོགས་ཟེར་བ། བསྒྲུབ་བྱ་ཟེར་བ། ཨ་ནི་རྗེས་སུ་དཔག་བྱ་ཟེར་བ། ཨ་ནི་ཡོངས་གྲགས་ཁྱབ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཚད་མ་ཀུན་བཏུས་ནང་ལ་ཡོད་རེད། ཚད་མ་རྣམ་འགྲེལ་ལ་ཡོད་རེད། ཨ་ནི་སྡེ་བདུན་ཆ་ལ་ཡོད་རེད། རིགས་གཏེར་ལ་ཡོད་རེད། མདོར་ན་ཕྱོགས་ཟེར་བ། བསྒྲུབ་བྱ་ཟེར་བ། རྗེས་སུ་དཔག་བྱ་ཟེར་བ་ཁྱབ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་གསུམ་ཆར་དོན་དག་གཅིག་རེད་བསྡད་ཡོད་རེད། གསུམ་ཆར་དོན་དག་གཅིག་རེད། དེ་ནི་ངོ་མ་ཁོ་རང་ད་ཕྱོགས་ཟེར་བ། བསྒྲུབ་བྱ་ཟེར་བ། རྗེས་སུ་དཔག་བྱ་ཟེར་བ་འདི་དོན་དག་ངོ་མ་ངོ་མ་འདྲ་པོ་དེ་ཨ་ནི་དེ་རེད། ག་སོ་འཇུག་ས་གཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་ད་མཚམས་མཚམས་ལ་ཨ་ནི་གཞན་དག་ལ་ཡང་འཇུག་པའི་སྐབས་ཅིག་ཡོད་རེད། ཨོ་ད་འདི་ཚོ་འདི་ནས་མར་བཤད་ཀྱི་འདུག་ཨ། ཕྱོགས་ནི་ཆོས་དང་ཆོས་ཅན་གྱི་ཚོགས་པ་བརྗོད་ལ་དངོས་མིང་ཡིན། དེ་ཡི་ཕྱོགས་རེས་ཟིན་པའི་ཕྱིར། ཡ་གྱལ་གཉིས་ལ་བཏགས་ནས་འཇུག་ཟེར། ད་ཤེས་པ་རེད་བ། དེ་ནས་ཕྱོགས་ཟེར་ཡི་ད་ལྟ་ཞུ་རེད། ཕྱོགས་ཟེར་བ་གཅིག་བྱས། རྗེས་སུ་དཔག་བྱ་ཟེར་བ་དང་གཉིས་བྱས། བསྒྲུབ་བྱ་ཟེར་བ་དེ་འདྲའི་མིང་གསུམ་བྱུང་བ་རེད་བ། མིང་གསུམ་ཆར་དོན་དག་གཅིག་རེད་ཡོད་རེད། འདི་སུའི་མིང་རེད་ཟེར། ངོ་མ་ཁོ་རང་སུའི་མིང་། ཚོགས་པ་བརྗོད་ལ་ཟེར་ན། ཆོས་དང་ཆོས་ཅན་གྱི་ཚོགས་པ་བརྗོད་ལ་ཟེར་ཏེ་དོན་དག་གཅིག་རེད། ཆོས་དང་ཆོས་ཅན་གྱི་ཚོགས་པ་བརྗོད་ལ་ཟེར་ན། འདི་ངོ་མ་ཁོ་རང་ཆོས་དང་ཆོས་ཅན་ཚོགས་པའི། ཆོས་དང་ཆོས་ཅན་ཚོགས་པའི་དངོས་མིང་རེད་ཟེར་བ་རེད། འདི་ཕྱོགས་ཟེར་བ། ཆོས་ཅན་ཟེར་བ། བསྒྲུབ་བྱ་ཟེར་བ་འདི་ཟེར་བ་རེད། ཆོས་དང་ཆོས་ཅན་ཚོགས་པ། ཆོས་དང་ཆོས་ཅན་གྱི་ཚོགས་པ་བརྗོད་པ་ལ་ཟེར་ན་དོན་དག་གཅིག་རེད། ཆོས་དང་ཆོས་ཅན་གཉིས་ཚོགས་པའི་ཚོགས་པ་དེ་གི་མིང་། དངོས་མིང་ཟེར་ན་རེད། མིང་ངོ་མ་དེ་རེད་ཟེར་བ་རེད། ཁོ་རང་དང་པོ་ཐོགས་བསྡད་པའི་མིང་དེ་རེད་ཟེར་བ་རེད། ད་དེའི་སྐབས་སུ་ཆོས་དང་ཆོས་ཅན་ཟེར་དུས་དཔེར་ན་ང་ཚོ་ནམ་རྒྱུན་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་དུས་ད་ཚང་མས་ཧ་གོ་གི་རེད་བ། འདི་ལ་གསུམ་དགོས་ཀྱི་འདུག་བ། ཆོས་ཅན། སྒྲ་དེ་ཆོས་ཅན། མི་རྟག་པ་དེ་བསྒྲུབ་བྱའི་ཆོས། ཨ་ནི་སྒྲ་མི་རྟག་པ་དེ་ཨ་ནི་ད་ཚོགས་པ་རེད། ཆོས་དང་ཆོས་ཅན་གྱི་ཚོགས་པ་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་ཆོས་ཅན་སྒྲ་རེད། སྒྲུབ་ཆོས་དེ་མི་རྟག་པ་རེད། ཨ་ནི་ཆོས་དང་ཆོས་ཅན་གཉིས་ཚོགས་པའི་ཚོགས་པ་དེ་ལ་ཕྱོགས་ཟེར་གྱི་ཡོད་རེད་བ། ཕྱོགས་ཟེར་གྱི་ཡོད་རེད། བྱས་ཙང་འདི་ལབ་ཀྱི་འདུག་བ། ད་ཕྱོགས་ཟེར་བ་དེ་ད་དང་པོ་ནས་གྲགས་བསྡད་པའི་མིང་རེད། ད་ནང་བཞིན་བསྒྲུབ་བྱ་དང་རྗེས་སུ་དཔག་བྱ་དེ་དང་པོ་དང་པོ་ནས་གྲགས་བསྡད་པའི་མིང་དེ་རེད་ཟེར་བ་རེད། མིང་དེ་རེད། ད་འདི་སུའི་མིང་རེད་ཟེར་ན། ཆོས་དང་ཆོས་ཅན་ཚོགས་པ་བརྗོད་ལ་ཟེར་ཏེ། ཆོས་དང་ཆོས་ཅན་ཚོགས་པ་བརྗོད་ལ་ཟེར་ན། ཆོས་དང་ཆོས་ཅན་གྱི་ཚོགས་པའི་མིང་རེད་ཟེར་བ་རེད། ཆོས་དང་ཆོས་ཅན་གྱི་ཚོགས་པ་བརྗོད་ལ་ཟེར་ན་གོ་བ་འདྲ་པོ་དེ་ཆོས་དང་ཆོས་ཅན་གཉིས་ཚོགས་པའི་ཚོགས་པ་དེ་གི་དངོས་མིང་རེད་ཟེར་བ་རེད། རེད་བ། དེ་འདྲ་ཅིག་བྱས། དེའི་ཡ་གྱལ་དེའི་ཕྱོགས་རེས་ཟིན་པའི་ཕྱིར་ཟེར་ན། ཕྱོགས་དེའི་ཕྱོགས་རེས་ཟེར་ན་ཟུར་རེ་རེ་རེད། ཕྱོགས་རེས་ཟིན་པ་ཟེར་ན་ཟུར་རེ་རེ་ཡིན་ཙང་ཟེར་བ་རེད། དེའི་ཕྱོགས་རེས་ཟིན་པའི་ཕྱིར་ཟེར་ན། ཕྱོགས་དེའི་ཟུར་རེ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 ་ཡིན་ཙང་ཟེར་བ་རེད། ཨ་ནི་ཡ་གྱལ་ཟེར་དུས་ཆོས་དང་ཆོས་ཅན་གཉིས་ལ་བཏགས་ནས་འཇུག་ཟེར་ན། ཕྱོགས་ཞེས་པའི་མིང་དེ་གཡར་མིང་ཡིན། བཏགས་ནས་འཇུག་ཟེར་ན་ཡང་གཡར་མིང་བྱས་ནས་འཇུག་རེད་ཟེར་བ་རེད། དཔེར་ན་མིང་ད་ཕྱོགས་ཟེར་བའི་མིང་འཇུག་ས་ངོ་མ་དེ་ཆོས་དང་ཆོས་ཅན་ཚོགས་པའི་མིང་རེད་བ། ཡིན་ན་ཡང་ད་ཆོས་ཅན་ལ་ཡང་མཚམས་མཚམས་ལ་ཕྱོགས་ལབ་ཀྱི་རེད། ཆོས་ལ་ཡང་མཚམས་མཚམས་ལ་ཨ་ནི་ཕྱོགས་ལབ་ཀྱི་རེད། དེ་དུས་གཡར་བྱེད་ཀྱི་མིང་རེད་ཟེར་བ་རེད། ད་བྱས་ཙང་འདི་སྐབས་སུ་ཕྱོགས་སྒྲ་དེ་ཧ་གོ་དོ། དཔེར་ན་འདི་ཡོང་ས་རྩ་བ་འདྲ་ཡོང་ས་འདྲ་པོ་དེ་ཕྱོགས་ཆོས་ཟེར་བའི་ཕྱོགས་དེ་ལ་འཕྲོས་ཡོང་བ་རེད། ཕྱོགས་ཆོས་ཞེས་པའི་ཕྱོགས་དེ་ལ་འཕྲོས་ཡོང་དུས་སྐབས་ལ་ཨ་ནི་ད་ཕྱོགས་ཞེས་པ་དེ་མིང་ངོ་མ་སུའི་མིང་ཡིན་མིན། ཨ་ནི་རྗེས་མ་ཆོས་ཅན་ལ་ཕྱོགས་ལབ་པ་དང་བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་ལབ་པ་དེ་ཨ་ནི་གཡར་མིང་ཡིན་པའི་རྒྱུ་མཚན་དེ་ཚོ་ཧ་གོ་དགོས་རེད་བ། ད་དེ་འདྲ་བྱས་ནས་བཤད་པ་རེད། ཆོས་ན་ཕྱོགས་ནི་ཆོས་དང་ཆོས་ཅན་གྱི་ཚོགས་པ་བརྗོད་ལ་དངོས་མིང་ཡིན་ཟེར་དུས། ཕྱོགས་ཟེར་བ་དང་གཅིག། བསྒྲུབ་བྱ་ཟེར་བ་དང་གཉིས། རྗེས་སུ་དཔག་བྱ་ཟེར་བའི་མིང་གསུམ་པོ་འདི། དོན་དག་གཅིག་པ་གཅིག་རྐྱང་རེད་དེ། དོན་དག་གཅིག་པ་གཅིག་རྐྱང་རེད། ཨ་ནི་མིང་མཐུན་པ་དོན་དག་གཅིག་པ་གཅིག་རྐྱང་རེད། འདི་ཚོ་ཆོས་དང་ཆོས་ཅན་གྱི་ཚོགས་པ་བརྗོད་ལ་ཟེར་ན། ཆོས་མི་རྟག་པ་ལྟ་བུ། ཆོས་ཅན་སྒྲ་ལྟ་བུའི་ཚོགས་པའི་ཚོགས་པ་དེ་ཡི་དངོས་མིང་ཡིན་ཟེར་བ་རེད། དངོས་མིང་ཟེར་བ་དེ་འོག་ལ་ཡོང་གི་འདུག་ད་ལྟ་དོན་དག་འདྲ་པོ་དེ་རེད་བ། དེའི་ཕྱོགས་རེས་ཟིན་པའི་ཕྱིར་ཟེར། དེའི་ཕྱོགས་རེས་ཟིན་པའི་ཕྱིར་ཟེར་ན། ད་ཕྱོགས་དེའི་ཟུར་རེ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 ་ཡིན་ཙང་ཟེར་བ་རེད། ཡ་གྱལ་ཨ་ནི་ཆོས་ཅན་སྒྲ་ལྟ་བུ་དང་། བསྒྲུབ་བྱའི་ཆོས་མི་རྟག་པ་ལྟ་བུ་གཉིས་ལ་ཡང་བཏགས་ནས་འཇུག་ཟེར་ན། ཕྱོགས་ཞེས་པའི་མིང་དེ་བཏགས་མིང་དུ་འཇུག། བསྒྲུབ་བྱ་ཞེས་པའི་མིང་དེ་བཏགས་མིང་དུ་འཇུག། རྗེས་སུ་དཔག་བྱ་མིང་ཞེས་པ་དེ་བཏགས་མིང་དུ་འཇུག་པ་རེད་ཟེར་བ་རེད། དངོས་མིང་ཟེར་ན་མིང་ངོ་མ་དེ་རེད། བཏགས་མིང་ཟེར་ན་གཡར་བྱེད་ཀྱི་མིང་། གཡར་མིང་ཟེར་བ། བཏགས་མིང་དང་གཡར་མིང་གཉིས་ཡོད་རེད་བ། ཨོ་དེ་འདྲ་རེད། དེ་འདྲ་གཉིས་ཡིན་པ་རེད་ཟེར་བ་རེད། ད་ད་ནི་དངོས་མིང་ཟེར་བ་དང་གཡར་མིང་ཟེར་བ་དེ་ད། དོན་དག་ག་རེ་རེད་ལབ་པ་ཡིན་ན་འདི་རེད། བརྗོད་པར་འདོད་པས་མངོན་གྱུར་པ། དེ་ཉིད་གོ་བ་དངོས་མིང་ཡིན། དེ་དོན་རྒྱུ་མཚན་འགའ་ལས་གཞན། རྟོག་པས་བཏགས་པའི་མིང་དུ་འདོད་ཅེས་པ་སྟེ། བརྗོད་པར་འདོད་པས་མངོན་གྱུར་པ། བརྗོད་པར་འདོད་པས་ཟེར་ན། རྒྱུ་མཚན་དང་དགོས་པ་གང་ཡང་མེད་པ། དགོས་པ་དང་རྒྱུ་མཚན་གང་ཡང་མེད་པར་ད་ག་ས་སེམས་ཀྱིས་མིང་བཏགས་འདོད་བྱུང་ནས། མངོན་གྱུར་པ་དང་དང་པོར་བཏགས་བཞག་པ་ཟེར་བ་རེད། བྱས་ཙང་བརྗོད་པར་འདོད་པས་ཟེར་ན། ཁོ་ལ་རྒྱུ་མཚན་ཡང་དམིགས་བསལ་གང་ཡང་མེད་པ། དགོས་པ་ཡང་གང་ཡང་མེད་པ། ད་ག་ས་སེམས་ཀྱིས་མིང་དེ་འདྲ་ཅིག་བཏགས་སྙིང་བྲོད་ནས་ཟེར་བ་རེད། མངོན་གྱུར་པ་ཟེར་ན་དེ་དང་པོར་བཏགས་བཞག་པའི་དང་པོ་དང་པོ་བཏགས་བཞག་པའི་མིང་ཡིན་པ། ཨ་ནི། རྗེས་མ་ལག་ལེན་གྱི་སྐབས་སུ་དེ་ཉིད་ཟེར་ན་བཏགས་ས། དེ་ཉིད་བཏགས་ས་མིང་བཏགས་ས་ད་ག་རང་། ད་དཔེར་ན་བུམ་པ་ཁྱེར་ཤོག་ལབ་དུས་མིང་བཏགས་ས་རང་། ནོར་འཁྲུལ་མེད་པར་གོ་ཐུབ་མཁན་དེ་ལ་དངོས་མིང་ཟེར་གྱི་རེད་ཟེར་བ་རེད། མདོར་ན། བརྗོད་པར་འདོད་པས་མངོན་གྱུར་པ། བརྗོད་པར་འདོད་པ་ཟེར་ན་བརྗོད་འདོད་རེད། བརྗོད་འདོད་ཟེར་ན་བརྗོད་འདོད་ཟེར་ན་མིང་བཏགས་འདོད། རྒྱུ་མཚན་དང་དགོས་པ་གང་ཡང་མེད་པ་རེད། ད་མིང་བཏགས་མཁན་དེ་གིས་མིང་བཏགས་མཁན་དེ་གིས་རྒྱུ་མཚན་དང་དགོས་པ་གང་ཡང་མེད་པའི་ཐོག་ནས་མངོན་གྱུར་པ་དང་པོར་བཏགས་བཞག་པའི་མིང་དེ་ཉིད་ཟེར་བ་རེད། རྗེས་མ་ལག་ལེན་གྱི་སྐབས་སུ་དེ་ནི་མིང་དེ་བེད་སྤྱོད་བྱེད་ཤེས་པ་ཡིན་ན་མིང་བཏགས་ས་དེ་ནོར་འཁྲུལ་མེད་པར་གོ་ཐུབ་པ། དེ་འདྲའི་མིང་དེ་ལ་དངོས་མིང་ཟེར་གྱི་རེད་ཅེས་པ་རེད། ད་དེ་རེད། ཡང་ན་ད་དོན་དག་འདྲ་བོ་བསྡུས་བསྡུས་བཟོས་བྱས་པ་ཡིན་ན། ཨ་ནི། དགོས་པ་དང་རྒྱུ་མཚན་གང་ཡང་མེད་པའི་ཐོག་ནས་དང་པོར་བཏགས་བཞག་པའི་མིང་དེ་ལ་དངོས་མིང་ཟེར་གྱི་རེད། འདི་བཟུང་ད་དེ་གོ་བདེ་གི་རེད་བ། བྱས་ཙང་དེ། བརྗོད་པར་འདོད་པས་མངོན་གྱུར་པ། དེ་ཉིད་གོ་བ་དངོས་མིང་ཡིན་ཟེར་ནས་གོ་ན་ཡག་ཤོས་རེད། ད་དེ་ལྟར་མ་བྱུང་ན། འདིའི་དོན་དག་དང་བསྡུས་ནས་བཤད་བྱས་པ་ཡིན་ན། ཨ་ནི། དགོས་པ་དང་རྒྱུ་མཚན་གང་ཡང་མེད་པའི། དེ་མིང་བཏགས་མཁན་ཁོས་དང་པོར་ཁོ་རང་སེམས་ཀྱི་འདོད་པ་ཅན་སེམས་ཀྱི་ཁུ་ཤི་བྱས་ནས་བཏགས་བཞག་པའི་མིང་དེ་ལ་ཨ་ནི་དངོས་མིང་ཟེར་གྱི་རེད་ཟེར་བ་རེད། དཔེར་ན། ད་རེད་བ། ང་ཚོ་ད་ལྟ་དེ་བུམ་པ་ལ་བུམ་པ་ཟེར་མིང་བཏགས་བཞག་པ་རེད་བ། བུམ་པ་ལ་བུམ་པ་ཟེར་མིང་བཏགས་བཞག་པ་རེད། དེ་དུས་གང་ལ་བུམ་པ་ཟེར་མིང་བཏགས་མཁན་ཁོས་རྒྱུ་མཚན་དང་དགོས་པ་གང་ཡང་བྱུང་ཡོད་མ་རེད། ཁོ་རང་སེམས་ཀྱི་མིང་དེ་འདྲ་ཞིག་བཏགས་འདོད་བྱུང་ནས་བུམ་པ་ཟེར་མིང་བཏགས་བཞག་པ་རེད་བ། ཨ་ནི་རི་དྭགས་ཀྱི་རྒྱལ་པོ་ལ་སེང་གེ་བཏགས་བཞག་པ་རེད་བ། རི་དྭགས་ཀྱི་རྒྱལ་པོ་ལ་སེང་གེ་ཞེས་བཏགས་དུས། དེ་ལ་རྒྱུ་མཚན་ཡང་ཡོད་མ་རེད། དགོས་པ་ཡང་ཡོད་མ་རེད། ཁོ་རང་གིས་སེང་གེ་ཟེར་མིང་བཏགས་སྙིང་བྲོད་ནས་ཨ་ནི་སེང་གེ་ལབ་བཞག་པ་རེད། རྗེས་མ་དེ་ལག་ལེན་གྱི་སྐབས་སུ་ཨ་ནི་སེང་གེ་ཟེར་དུས་ངོ་མ་རི་དྭགས་ཀྱི་རྒྱལ་པོ་ཨ་ནི་ ད་ག་རང་གོ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་ད་ཅོག་ཙེ་འདྲ་བོ་ཡིན་པ་ཡིན་ན་ཡང་། དང་པོ་ཅོག་ཙེ་ཟེར་མིང་བཏགས་མཁན་ཁོའི་རྒྱུ་མཚན་དང་དགོས་པ་གང་ཡང་ཡོད་མ་རེད། ཁོ་རང་སེམས་ཀྱི་མིང་དེ་འདྲ་ཅིག་བཏགས་སྙིང་བྲོད་པ་རེད་བ། ཨ་ནི་ཅོག་ཙེ་ཟེར་བཏགས་བཞག་པ་རེད། དེ་ཅོག་ཙེ་ཟེར་མིང་བཏགས་བཞག་པ་ད་ག་རང་ཨ་ནི་རྗེས་མ་ང་ཚོ་ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་བའི་སྐབས་སུ་ལག་ལེན་བྱེད་པའི་སྐབས་ལ་ཨ་ནི་ཅོག་ཙེ་འཁྱེར་ཤོག་ལབ་པ་ཡིན་ན་ཏག་ཏག་ཁོ་རང་ཨ་ནི་མ་ནོར་བ་འཁྱེར་ཡོང་ཐུབ་ཡས་ཅིག་ཡོང་གི་རེད། ད་དེ་འདྲའི་གི་ལས་ཀ་བྱེད་ཐུབ་མཁན་དེ་ལ་དངོས་མིང་ཟེར་གི་རེད་ཟེར་གི་རེད། དངོས་མིང་བྱེད། རེད་བ། ད་ད་ནི་ཤིང་ཟེར་ནའི་རེད། བུམ་པ་ཟེར་ནའི་རེད། ག་རེ་ཡིན་ན་རི་ཟེར་ནའི་རེད། ཆུ་ཟེར་ནའི་རེད། དེ་ཚང་མ་དངོས་མིང་རེད། ག་རེ་ཟེར་ན། ད་ཆུ་མོ་གངྒཱ་ལྟ་བུ་ཅིག་ལ་ཆུ་ལབ་རེད་བ། དེ་དུས་དང་པོ་མིང་བཏགས་མཁན་ཁོའི་དགོས་པ་དང་རྒྱུ་མཚན་གང་ཡང་ཡོད་མ་རེད། ཁོ་རང་གི་སེམས་ཀྱིས་དེ་འདྲ་ཅིག་མིང་བཏགས་སྙིང་བྲོད་ནས་ཨ་ནི་ཆུ་ཟེར་བཏགས་བཞག་པ་རེད་བ། རྗེས་མ་ལག་ལེན་སྐབས་ལ་ཡང་ཨ་ནི་ཆུ་འཁྱེར་ཤོག་ལབ་དུས་ཨ་ནི་ཆུ་མོ་གངྒཱའི་གྲས་བརླན་ཞིང་གཤེར་བ་དེ་འཁྲུལ་མེད་དུ་འཁྱེར་གོ་ནས་འཁྱེར་ཡོང་དགོས་རེད། འོ་དེ་འདྲའི་བྱེད་དུས་དེ་འདྲའི་དངོས་མིང་ཟེར་གི་རེད་ཟེར་གི་རེད། དེ་དོན་རྒྱུ་མཚན་འགའ་ལས་གཞན། རྟོག་པས་བཏགས་པའི་མིང་དུ་འདོད། ད་བཏགས་མིང་རེད་བ། དེ་དོན་རྒྱུ་མཚན་འགའ་ལས་གཞན་ཟེར་ད། དེ་དོན་རྒྱུ་མཚན་འགའ་ཟེར་དོན་དག་གཅིག་རེད། དེ་དོན་རྒྱུ་མཚན་འགའ་ཟེར་དོན་དག་གཅིག་དེ་དོན་རྒྱུ་མཚན་འགའ་ཟེར་ན། དོན་དག་གཅིག་ལ་སྤུངས་རེད་བ། ཨ་ནི། ད། སྔོན་བཏགས་ཚར་བའི་མིང་དེ་ཟེར་བ་རེད། རྗེས་མ། རྒྱུ་མཚན་ཁ་ཤས་ལ་བསམ་བློ་བཏང་པའམ། ཡང་ན་དགོས་པ་ཁ་ཤས་ལ་བསམ་བློ་བཏང་ནས་ཟེར་བ་རེད། དེ་ནི་གཞན་ལ་བཏགས་ཚར་བའི་མིང་དེ། རྟོག་པས་བཏགས་པ་ཡང་བསྐྱར་གཞན་གཅིག་ལ་བཏགས་བཞག་པ་ཡིན་ན་དེ་འདྲ་ལ་བཏགས་མིང་ལབ་དགོས་རེད་ཟེར་བ་རེད། རྒྱུ་མཚན་འགའ་ཟེར་བའི་དོན་དག་གཅིག་ལ་བཞག་ནས། དེ་དོན་རྒྱུ་མཚན་འགའ་ཟེར་ན་དེ་རེད། ཨ་ནི། གཞན་ལ་བཏགས་བཞག་པའི་མིང་དེའི་ཐོག་ལ། རྒྱུ་མཚན་འགའ་ཞིག་བསམ་བློ་བཏང་། དགོས་པ་འགའ་ཞིག་ཅིག་བསམ་བློ་བཏང་ནས། གཞན་ལ་བཏགས་ཚར་བའི་མིང་དེ་ཡང་བསྐྱར་གཞན་ལ་རྟོག་པས་བཏགས་པ་ཟེར་ན་སེམས་རྣམ་རྟོག་གིས་ཡང་བསྐྱར་བཏགས་བཞག་པ་དེ་བཏགས་པའི་མིང་དུ་འདོད་ཟེར་བ་རེད། དཔེར་ན་རི་དྭགས་ཀྱི་རྒྱལ་པོ་ལ་སེང་གེ་ཞེས་གྲགས་པ་རེད་བ། ད་རི་དྭགས་ཀྱི་རྒྱལ་པོ་ལ་སེང་གེ་ཞེས་གྲགས་པ་མིང་སེང་གེ་ཞེས་གྲགས་པའི་མིང་དེའི་སྟེང་དུ་བསམ་བློ་བཏང་ནས་རྒྱུ་མཚན་ཁ་ཤས་ལ་བསམ་བློ་བཏང་། དགོས་པ་འགའ་ཞིག་ལ་བསམ་བློ་བཏང་ནས་ཨ་ནི་གཞན་ལ་གྲགས་ཚར་བའི་མིང་དེའི་ཐོག་ལ་བསམ་བློ་བཏང་ནས་རྗེས་མ་མི་དཔའ་བོ་ལ་སེང་གེ་ཟེར་བཏགས་བཞག་པ་རེད་བ། དེ་འདྲའི་སེང་གེ་དེ་གཡར་མིང་རེད། བཏགས་མིང་རེད་ཟེར་བ་རེད། ག་རེ་ཟེར་ན་ད། མི་དཔའ་བོ་དེ་སེང་གེ་དེ་དཔའ་བོ་ཡོད་པ་ནང་བཞིན་མི་དཔའ་བོ་དེ་བློ་ཁོག་ཆེན་པོ་ཡོད་པ། དེ་འདྲ་རེད། ཨ་ནི། ག་སོ་རེད། སེང་གེ་དེ་ལུས་ཀྱི་རྩལ་སྟོབས་ཆེན་པོ་ཡོད་པ་བཞིན་དུ་མི་དཔའ་བོ་དེ་ལུས་ཀྱི་རྩལ་སྟོབས་ཤུགས་ཆེན་པོ་ཡོད་པ་ཡིན་དུས་ཨ་ནི་གཞན་ལ་གྲགས་པའི་མིང་གཞན་ལ་བཏགས་བཞག་པ་རེད། བྱས་ཙང་དེ་དོན་རྒྱུ་མཚན་འགའ་ལས་གཞན་ཟེར་དུས། དེ་དོན་རྒྱུ་མཚན་འགའ་ལས་ཟེར་ད་ལྟ་ཞུས་པ་ནང་བཞིན་དོན་དག་གཅིག་ལ་བཞག་ནས། དེ་ནི་རྒྱུ་མཚན་ཡང་ན་དགོས་པ་འགའ་ཞིག་ལ་བསམ་བློ་བཏང་བྱས་ནས། གཞན་ལ་གྲགས་པའི་མིང་དེ་ཡང་བསྐྱར་རྟོག་པས་བཏགས་པ་དང་གཞན་ལ་བཏགས་བཞག་པ་ཡིན་ན་དེ་འདྲ་དེ་ལ་བཏགས་མིང་ཟེར་གི་རེད་ཟེར་བ་རེད། དེ་རེད་བ། དེ་ནས་དེ་དཔེར་ན་རི་དྭགས་ཀྱི་རྒྱལ་པོ་ལ་སེང་གེ་ཞེས་གྲགས་བཞག་པའི་མིང་དེའི་ཐོག་ལ་རྒྱུ་མཚན་དང་དགོས་པ་འགའ་ཞིག་བསམ་བློ་བཏང་བྱས་ནས་ཨ་ནི་མི་དཔའ་བོ་ལ་སེང་གེ་ཞེས་བཏགས་པ་ནང་བཞིན་རེད་ཟེར་བ་རེད། འོ་དེ་བཏགས་མིང་རེད། དཔེ་དེ་ནང་བཞིན་ད་ལྟ་ང་ཚོ་སྒྲ་ཆོས་ཅན་ཟེར་ཆོས་ཅན་ལ་ཨ་ནི་ཆོས་ཅན་ལ་ཨ་ནི་དེ་རེད། སེང་གེ་ཆོས་ཅན་ལ་ཕྱོགས་ཞེས་མིང་བཏགས་བཞག་རེད་བ། དེ་དུས་ད། ཕྱོགས་ཞེས་ཆོས་ཅན་ལ་ཕྱོགས་བཏགས་ཡོང་དུས་སྐབས་ལ་གཞན་ལ་གྲགས་ཚར་བའི་མིང་དེ་ནི་གཞན་ལ་བཏགས་ཀྱི་ཡོད་རེད། དེ་བཏགས་ཡོང་དུས་སྐབས་ལ་རྒྱུ་མཚན་དང་དགོས་པ་ལ་བསམ་བློ་བཏང་པ་རེད། ཨ་ནི་རྒྱུ་མཚན་ལ་བསམ་བློ་བཏང་པ་ཡིན་ན་ཡང་ད་ཕྱོགས་མཚན་ཉིད་པ་དེ་ཟུར་གཅིག་རེད་ཡོད་རེད། ཨ་ནི་དགོས་པ་འོག་ལ་ཡོང་གི་འདུག་བ། ད་དེ་འདྲ་རེད་ད། མདོར་ན། ཕྱོགས་ཟེར་བ་དང་བསྒྲུབ་བྱ་ཟེར་བ་དང་རྗེས་སུ་དཔག་བྱ་ཟེར་བ་དེ་ཚོ། ཆོས་དང་ཆོས་ཅན་ཚོགས་པའི་དངོས་མིང་རེད་ཟེར་གོ་རེད། ཡིན་ན་ཡང་ད། ཤེས་འདོད་ཆོས་ཅན་དང་བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་མིང་བཏགས་བཞག་པ་དེ་བཏགས་མིང་རེད་ཟེར་གོ་རེད། དེ་བཏགས་མིང་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་བཏགས་མིང་ཡིན་པ་ལ་རྒྱུ་མཚན་དང་དགོས་པ་གཉིས་དགོས་ཀྱི་རེད་བ། རྒྱུ་མཚན་དེ་ཁོ་གི་ཕྱོགས་མཚན་ཉིད་པ་དེ་གི་ཟུར་རེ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 ་ཡིན་ཙང་ཨ་ནི་ཁོ་ལ་ཡང་ཕྱོགས་ཞེས་བཏགས་བཞག་པ་རེད་ཟེར་གོ་རེད། ཚོགས་དོན་ལ་ནི་ཕྱོགས་ཀྱི་སྒྲ། མཁས་པ་རྣམས་ལས་འདོད་ནས་གྲུབ་ཟེར་ན་ད་ཚོགས་དོན་ཟེར་ན། ཆོས་དང་ཆོས་ཅན་ཚོགས་པའི་ཚོགས་པ་ལ་ཟེར་བ་རེད། ཚོགས་དོན་ཟེར་ན། ཆོས་དང་ཆོས་ཅན་ཚོགས་པའི་ཚོགས་པ་ལ་ཕྱོགས་ཞེས་པའི་སྒྲ་ཟེར་ན་མིང་རེད། ཕྱོགས་ཞེས་བྱ་བའི་མིང་། བསྒྲུབ་བྱ་ཟེར་བའི་མིང་། རྗེས་སུ་དཔག་བྱ་ཟེར་བའི་མིང་། མཁས་པ་རྣམས་ལ་གདོད་ནས་གྲུབ་ཟེར་ན། ཨ་ནི་ཚད་མ་ལ་སློབ་སྦྱོང་བྱེད་མཁན་མཁས་པ་དེ་ཚོ་ལ་ད་དེ་འདྲའི་མིང་ཅིག་སྔས་མ་སྔས་མ་ནས་ཁོ་རང་བསྐལ་པ་ཆགས་ནས་བཟུང་ལ་དེ་འདྲ་ཅིག་གྲགས་བསྡད་ཡོད་རེད་ཟེར་བ་རེད། ནང་པའི་ཚད་མའི་མཁས་པ་ཡིན་ན་རེད། ཕྱི་པའི་ཚད་མ་མཁས་པ་ཡིན་ན་རེད། གང་ལྟར་ཆོས་དང་ཆོས་ཅན་ཚོགས་པ་ལ་ཨ་ནི་དངོས་མིང་ཕྱོགས་ཟེར་བ། རྗེས་སུ་དཔག་བྱ་ཟེར་བ། བསྒྲུབ་བྱ་ཟེར་བ་ཅིག་སྔས་མ་སྔས་མ་ནས་གྲགས་བསྡད་པ་རེད་ཟེར་བ་རེད། བསྐལ་པ་ཆགས་དུས་ནས་གྲགས་བསྡད་ཡོད་རེད། ད་སྔས་མ་སྔས་མ་གི་དེ་ནས་ཟླ་མེད་མཁན་པོ་ཆེས་མིང་བཏགས་བཞག་པ་ཡིན་ཟེར་བ། བྱས་ཙང་ཚོགས་དོན་ལ་ནི་ཕྱོགས་ཀྱི་སྒྲ། མཁས་པ་རྣམས་ལ་གདོད་ནས་འཇུག་ཟེར་དུས། ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་ལ། ཕྱོགས་ཞེས་པའི་སྒྲ། བསྒྲུབ་བྱ་ཟེར་བའི་སྒྲ། རྗེས་སུ་དཔག་བྱ་ཟེར་བའི་སྒྲ། སྒྲ་ཟེར་ན་མིང་རེད། མིང་དེ་ཕྱི་རོལ་པའི་ཚད་མ་མཁས་པ་དང་ནང་པའི་ཚད་མ་མཁས་པ་ཐམས་ཅད་ལ་འདོད་ཟེར་ན་དང་པོ་ནས་གྲགས་བསྡད་ཡོད་རེད་ཟེར་བ་རེད། རེད་བ། རྟག་པ་ལ་ནི་འདྲ་བ་དང་འབྲེལ་བའི་རྒྱུ་མཚན་བཀོད་ཟེར་ད་དེ་རེད། ཆོས་དང་ཆོས་ཅན་གཉིས་ཀྱི་ཚོགས་པ་ལ་ཕྱོགས་ཟེར་བ། བསྒྲུབ་བྱ་དང་རྗེས་སུ་དཔག་བྱ་ཟེར་བ་ཅིག་སྔས་མ་སྔས་མ་ནས་གྲགས་བསྡད་པའི་དངོས་མིང་རེད་ཟེར་བ་རེད། ཡིན་ན་ཡང་རྗེས་སུ་ཆོས་ཅན་ལ་ཕྱོགས་ཟེར་བཏགས་པ་རེད། བསྒྲུབ་བྱ་ལ་ཕྱོགས་ཟེར་བཏགས་པ་རེད། ཆོས་ཅན་ལ་ཕྱོགས་ཟེར་དང་བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་བཏགས་པ་རེད། ད་དེ་དུས་བཏགས་མིང་རེད། གཡར་མིང་རེད། བྱས་ཙང་ད་གཡར་མིང་གི་གཞན་ལ་གྲགས་པའི་མིང་གཞན་ཞིག་ལ་བཏགས་པ་ལ། དེ་ནི་བཏགས་པ་ལ་ཟེར་བ། གཞན་ལ་གྲགས་པའི་མིང་གཞན་ལ་གསར་དུ་བཏགས་པ་ལ། ཡང་ན་ནི་འདྲ་བ་རྒྱུ་མཚན་དུ་བྱེད་དགོས་རེད། ཡང་ན་འབྲེལ་བ་རྒྱུ་མཚན་དུ་བྱེད་དགོས་རེད་ཟེར་བ་རེད། དཔེར་ན་དེ་རེད་བ། ཁ་སོ་རེད། རྒྱུའི་མིང་འབྲས་བུ་ལ་བཏགས་བཞག་པ་ལྟ་བུ། ཨ་ནི། འབྲས་བུའི་མིང་རྒྱུ་ལ་བཏགས་བཞག་པ་དེ་འདྲ་ཡིན་ན་འབྲེལ་བའི་རྒྱུ་མཚན། ད་འདྲ་བ་ད་ལྟ་དེ་སེང་གེ། ད་ལྟ་དེ་རེད་བ། རི་དྭགས་ཀྱི་རྒྱལ་པོ་དང་མི་དཔའ་བོ་གཉིས་པོ་དེ། བློ་ཁོག་ཆེན་པོ་ཆེ་བ་ལ་སོགས་པ་དང་། ལུས་རྩལ་ལུས་ཀྱི་སྟོབས་རྩལ་ཆེ་བ་ལ་སོགས་པ་འདྲ་བ་ཡོད། འདྲ་བོ་ཡོད་པ་ཡིན་དུས་ཨ་ནི་གཞན་གྱི་མིང་གཞན་ལ་བཏགས་བཞག་པ་རེད། འབྲེལ་བ་རྒྱུ་མཚན་དུ་བྱེད་པ། དཔེར་ན་ང་རང་ཚོ་འདི་འབྲེལ་བ་རྒྱུ་མཚན་བྱེད་པ་ཟེར་དུས་ད་ལྟ་དེ་གཞན་དོན་རྗེས་དཔག་ཟེར་བྱུང་སོང་ཨ། གཞན་དོན་རྗེས་དཔག་དེ་ལ་གཞན་དོན་རྗེས་དཔག་དེ་འབྲས་བུ་རེད། ཨ་ནི་རྒྱུ་དེ་རེད། ག་སོ་རེད། ད་ནི་དེ་ག་སོ་རེད། སྒྲུབ་ངག་རེད་དེ་རེད། རྒྱུ་སྒྲུབ་ངག་ལ་ཨ་ནི་འབྲས་བུ་རྗེས་དཔག་གི་མིང་བཏགས་བཞག་པ་རེད། དེ་འདྲ་དེ་འབྲེལ་བའི་རྒྱུ་མཚན་ཟེར་གྱི་རེད་སོ། དཔེར་ན་ཡང་ན་དེ་འདྲ་དེ་ལ་འགྲིག་རེད། ག་སོ་རེད། དེ་ནི་ག་སོ་རེད། ཆང་ལ། དེ་འདྲ་ཆང་ལ་དེ་འདྲ་མྱོས་འགྱུར་གྱི་རྫས་ཟེར་འདུག་ཨ། མྱོས་འགྱུར་གྱི་རྫས། ད་ཆང་ཁོ་རང་ད་མྱོས་འགྱུར་གྱི་རྫས་མ་རེད་དེ། ཆང་བཏུང་ན་དེ་ནས་སེམས་དེ་སྨྱོན་པ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་འབྲས་བུའི་མིང་རྒྱུ་ལ་བཏགས་བཞག་པ་རེད། ད་གང་ཅི། གཞན་ལ་གྲགས་པའི་མིང་གཞན་ལ་བཏགས་པ་ལ་ཡང་ན་ནི་འདྲ་བའི་རྒྱུ་མཚན་ཅིག་དགོས་རེད། ཡང་ན་ནི་ཁོ་དང་འབྲེལ་བ་ཡོད་པའི་རྒྱུ་མཚན་ཅིག་དགོས་རེད་ཟེར་བ་རེད། འབྲེལ་བ་ཟེར་ན་ཁ་སང་འབྲེལ་བ་དེ་རེད། གཅིག་གིས་གཅིག་བློས་མ་ཕོད་པའི་གནས་ཚུལ་ཅིག་རེད་བ། བྱས་ཙང་གཞན་ལ་གྲགས་པའི་མིང་གཞན་ལ་བཏགས་པར་བྱ་བ་ལ། ཡང་ན་འདྲ་བའི་རྒྱུ་མཚན། ཡང་ན་ནི་འདྲ་བའི་རྒྱུ་མཚན། འདྲ་བའི་རྒྱུ་མཚན་ཁ་ཤས་དགོས་རེད་ཟེར། འདྲ་བའི་རྒྱུ་མཚན་ཁ་ཤས། ཡང་ན་ནི་འབྲེལ་བའི་རྒྱུ་མཚན་ཟེར། ཡང་ན་ནི་ཁོ་གཉིས་གཅིག་གིས་གཅིག་བློས་མ་ཐུབ་པའི། དེ་ནས་གཅིག་གིས་གཅིག་བློས་མ་ཐུབ་པའི་རྒྱུ་མཚན་གཞན་ཅིག་དགོས་རེད། གཞན་ལ་ལྟོས་གཞན་དགོས་རེད་ཟེར་བ་རེད། དཔེར་ན་ད། ཆོས་དང་། བསྒྲུབ་བྱའི་ཆོས་དང་ཆོས་ཅན་གཉིས་ལ་ཕྱོགས་ཟེར་མིང་བཏགས་བཞག་རེད་བ། ད་ཡིན་དུས། ཡང་ན་འདྲ་བའི་རྒྱུ་མཚན་གྱི་ཐོག་ནས་བཏགས་དགོས་རེད། ཡང་ན་འབྲེལ་བའི་རྒྱུ་མཚན་གྱི་ཐོག་ནས་བཏགས་དགོས་རེད་ཅེས་པ་རེད། ད་ལྟ་ཤེས་འདོད་ཆོས་ཅན་ལ་ཕྱོགས་ཟེར་བཏགས་པ་དང་། བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་བཏགས་པ་དེ་འབྲེལ་བའི་རྒྱུ་མཚན་གྱི་ཐོག་ནས་བཏགས་པ་རེད། ག་རེ་ཟེར་ན་འབྲེལ་བ་ལ་རྒྱུ་འབྲས་ཀྱི་འབྲེལ་བ་ཅིག་དགོས་རེད་བ། རྒྱུ་འབྲས་ཀྱི་འབྲེལ་བ་དགོས་པར་བྱ་བ་ལ་དེ་ནི། ཕྱོགས་དེ། དེ་རེད། ག་སོ་རེད། དེ་རེད། ཕྱོགས་དེ་དེ་ནི་ག་སོ་རེད། འབྲས་བུ་ལྟ་བུ། དཔེར་ན་ཆོས་དེ་འབྲས་བུ་ལྟ་བུ། ཡང་ན་ཤེས་འདོད་ཆོས་ཅན་དེ་འབྲས་བུ་ལྟ་བུ། ཨ་ནི་ཚོགས་པ་དེ་རྒྱུ་ལྟ་བུ་རེད་དེ་རེད། དེ་འདྲའི་གི་ད་རྒྱུ་འབྲས་ཀྱི་འབྲེལ་བ་ཡོད་པ་ཡིན་དུས་བཏགས་བཞག་པ་རེད་ཟེར་གོ་རེད། དེ་ནི་རྟག་པ་ལ་ནི་འདྲ་བ་དང་འབྲེལ་བའི་རྒྱུ་མཚན་གཞན་ལ་ལྟོས་ཟེར་དུས། གཞན་ལ་གྲགས་ཚར་བའི་མིང་། གཞན་ལ་བཏགས་ཚར་བའི་མིང་། གཞན་ལ་གསར་དུ་བཏགས་དགོས་ཡོད་ན། ཡང་ན་འདྲ་བོ་གཅིག་གི་རྒྱུ་མཚན་ལ་བསམ་བློ་བཏང་དགོས་རེད། ཡང་ན་འབྲེལ་བའི་རྒྱུ་མཚན་གཞན་ལ་ལྟོས་ཟེར། ཡང་ན་ནི་ཁོ་གཉིས་བར་ལ་གཅིག་གིས་གཅིག་བློས་མ་ཐུབ་པའི་འབྲེལ་བ་གཅིག་ཡོད་པ་ལ་བསམ་བློ་བཏང་ནས་ཨ་ནི་མིང་དེ་དང་དེ་བཏགས་དགོས་རེད་ཟེར་བ་རེད། ད་ད་ལྟ་འདི་སྐབས་སུ་ཨ་ནི་དེ་རེད་བ། བསྒྲུབ་བྱའི་ཆོས་ལ་བསྒྲུབ་བྱ་ཞེས་མིང་བཏགས་པ་རེད། ཤེས་འདོད་ཆོས་ཅན་ལ་བསྒྲུབ་བྱ་ཞེས་མིང་བཏགས་པ་རེད། འདི་གི་བཏགས་པའི་དགོས་པ་ག་རེ་རེད་ཟེར་བ་རེད། ད་འདོགས་པའི་རྒྱུ་མཚན་དེ་ཟུར་རེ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 ་བཤད་ཚར་བ་རེད། དཔེར་ན། ཤེས་འདོད་ཆོས་ཅན་ལ་ཕྱོགས་ཞེས་འདོགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ཕྱོགས། འདོགས་པའི་རྒྱུ་མཚན་དེ་ཕྱིན་ཚར་བ་རེད། ཤེས་འདོད་ཆོས་ཅན་ལ་ཕྱོགས་ཞེས་ ལྡོག་པའི་རྒྱུ་མཚན་ཁྱེར་ཤོག་ཟེར་ན། ཕྱོགས་དེའི་ཟུར་གཅིག་རེད་ཟེར་བ་རེད། ཨ་ནི་བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་མིང་འདོགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཕྱོགས་དེའི་ཟུར་གཅིག་རེད་ཞེས་པ་རེད། ད་བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་མིང་བཏགས་པའི་སྐོར། བསྒྲུབ་བྱའི་ཆོས་ཟེར་དེ་ནམ་རྒྱུན་ང་ཚོ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། ཨ་ནི་མི་རྟག་སྟེ་ཟེར་བ་དེ་ལ་བསྒྲུབ་བྱའི་ཆོས་རེད། བསྒྲུབ་པར་བྱ་བའི་ཆོས། རྩོད་པ་བརྒྱབ་སའི་གཞི་དེའི་སྟེང་དུ་བསྒྲུབ་པར་བྱ་བའི་ཆོས་དེ་ལ་ཨ་ནི་བསྒྲུབ་བྱའི་ཆོས་ཟེར་འདུག་ཨ། བསྒྲུབ་བྱའི་ཆོས་རེད། ད་བསྒྲུབ་བྱའི་ཆོས་ལ། ཆོས་ལ་བསྒྲུབ་བྱར་མིང་བཏགས་པ་འགལ་བའི། ད་དེ་དགོས་པ་རེད་བ། ཆོས་ལ་ད་བསྒྲུབ་བྱའི་ཆོས་རེད། བསྒྲུབ་བྱའི་ཆོས་ལ་བསྒྲུབ་བྱ། རྗེས་དཔག་བྱ། ཕྱོགས་ཞེས་མིང་བཏགས་པའི་དགོས་པ་ནི་ཟེར་བ་རེད། འགལ་བའི་གཏན་ཚིགས་ཡང་དག་ཏུ་ལོག་པར་རྟོག་པ་སྤང་ཕྱིར་རམ་ཟེར་ན། ད་བསྒྲུབ་བྱའི་ཆོས་ལ་བསྒྲུབ་བྱ་ཞེས་མིང་བཏགས་བཞག་པ། བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་མིང་བཏགས་བཞག་པ། བསྒྲུབ་བྱའི་ཆོས་ལ་རྗེས་དཔག་བྱ་ཞེས་མིང་བཏགས་བཞག་པ་ཡིན་ན་ཟེར་བ་རེད། འགལ་བའི་གཏན་ཚིགས་སམ་རྟགས་འགལ་བ་དེ་ཚོ་རྟགས་ཡང་དག་ཡིན་ནམ་སྙམ་པའི་ཨ་ནི་བསམ་བློ་ལོག་པར་རྟོག་པ། བསམ་བློ་ནོར་བ་ཨ་ནི་མི་ཁ་ཤས་ལ་ཡོང་བ་དེ་སྤང་ཟེར་ན་བཀག་ཐུབ་ཀྱི་རེད་ཟེར་བ་རེད། འགལ་བའི་གཏན་ཚིགས་ཡང་དག་ཏུ་ལོག་འགལ་བའི་གཏན་ཚིགས་ཡང་དག་ཏུ་ལོག་པར་རྟོག་པ་ཟེར་བ། བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་མིང་བཏགས་བཞག་པ་ཡིན་ན་ཟེར་བ་རེད། ཡང་ན་བསྒྲུབ་བྱའི་ཆོས་ལ་བསྒྲུབ་བྱ་ཞེས་མིང་བཏགས་བཞག་པ། ཡང་ན་བསྒྲུབ་བྱའི་ཆོས་ལ་རྗེས་སུ་དཔག་མིང་བཏགས་བཞག་པ་ཡིན་ན་ཟེར་བ། འགལ་བའི་གཏན་ཚིགས་ཟེར་ན། རྟགས་འགལ་བ་དེ་རྣམས་རྟགས་ཡང་དག་ཡིན་ནམ་སྙམ་པའི་ལོག་པར་རྟོག་པ་དང་བསམ་བློ་ནོར་བ་མི་ཁ་ཤས་ལ་ཡོང་སྲིད་ཀྱི་རེད། དེ་ལྟ་བུའི་བསམ་བློ་ནོར་བ་དེ་སྤང་ཕྱིར་ཟེར་ན་བཀག་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་ཆོས་ལ་བསྒྲུབ་བྱ་ཟེར་མིང་བཏགས་བཞག་པ་རེད་ཟེར་བ་རེད། དཔེར་ན། ད་དེ་སྒྲ་ཆོས་ཅན་མི་རྟག་སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་ན། དེ་རྟགས་འགལ་བ་རེད་བ། སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར། སྒྲ་དེ་རྟག་པ་རེད། ག་རེ་རེད་ཟེར་ན་རྒྱུ་རྐྱེན་གྱིས་བྱས་པ་རེད་ལབ་བྱས་པ་ཡིན་ན་དེ་འདྲ་དེ་རྟགས་འགལ་བ་རེད། ད་འདི་རྟགས་འགལ་བ་དེ་ནི། བསྒྲུབ་བྱའི་ཆོས་ལ་བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་མ་བཏགས། བསྒྲུབ་བྱའི་ཆོས་ལ་བསྒྲུབ་བྱ་ཞེས་མ་བཏགས་པ་ཡིན་ན། དེ་ནི་ད་རྟགས་བྱས་པ་དེ་ནི་མི་མཐུན་པའི་ཆོས། དེ་ནི་རྟགས་དེ་མི་མཐུན་པའི་ཆོས་ཀྱི་སྟེང་དུ་རྟགས་བྱས་པ་ཡོད་པ་ཡིན་ཙང་། དེ་ནི་ཕྱོགས་ཆོས་ནི་གྲུབ་འདུག་བསམ། དེ་ནི་རྟགས་ཡང་དག་རེད་འདུག་བསམ་པའི་རྣམ་རྟོག་སྐྱེ་གི་རེད་ཟེར་བ་རེད། ད་ད་ལྟ་དེ་འདྲ་རེད། ཆོས་ལ་བསྒྲུབ་བྱ་མིང་བཏགས་བཞག་པ་ཡིན་ན། དེ་ནི་རྟགས་འགལ་བ་དེ་ཚོ་རྟགས་ཡང་དག་རེད་འདུག་བསམ་བསམ་གྱི་རྣམ་རྟོག་དེ་འཆར་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། གཅིག་རེད། ཡང་ན་སྡེབ་སྦྱོར་ངོར་རྗེས་བརྟགས་པ་ཡིན་བསམ། སྡེབ་སྦྱོར་ཟེར་ན་བསྟན་བཅོས་རྩོམ་སྟངས་འདྲ་བོ་རེད། བསྟན་བཅོས་རྩོམ་སྟངས་ཡག་པོ་ཡོང་ཡའི་ཆེད་དུ། བསྟན་བཅོས་རྩོམ་སྟངས་ཚིགས་བཅད་སྒྲིག་སྟངས་ཨ་ནི་དེ་ཚོ་ཚིགས་བཅད་སྒྲིག་སྟངས་རེད། གཙོ་ཆེ་ཤོས་བསྟན་བཅོས་རྩོམ་སྟངས་ཚིགས་བཅད་སྒྲིག་སྟངས་ཡག་པོ་ཡོང་གི་ཡོད་པ་ཡིན་དུས་ཆོས་ལ་བསྒྲུབ་བྱ་ཞེས་མིང་བཏགས་བཞག་པ་ཡིན་ན་ཚིགས་བཅད་སྒྲིག་སྟངས་ཡག་པོ་ཡོང་གི་ཡོད་རེད། ཚིགས་བཅད་སྒྲིག་སྟངས་ཡག་པོ་ཡོང་གི་ཡོད་རེད། བྱས་ཙང་ཨ་ནི་ཆོས་ལ་བསྒྲུབ་བྱ། ཆོས་ཅན། ཆོས་ལ་བསྒྲུབ་བྱ། ཆོས་ལ་རྗེས་དཔག་བྱ། ཨ་ནི་བསྒྲུབ་བྱའི་ཆོས་ལ་ཨ་ནི་ཕྱོགས་ཞེས་མིང་བཏགས་བཞག་པ་རེད་ཟེར་བ་རེད། ད་འདི་རེད། མདོར་ན་ང་ཚོ་ད་ལྟ་དེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་སྒྲ་དེ་ཤེས་འདོད་ཆོས་ཅན། མི་རྟག་པ་དེ་བསྒྲུབ་བྱའི་ཆོས། བྱས་པ་དེ་གཏན་ཚིགས་རེད། ད་དེའི་སྐབས་སུ་ཨ་ནི་ཆོས་ཅན་དེ་སྒྲ་ཡིན་པར་ཧ་གོ། བསྒྲུབ་བྱའི་ཆོས་དེ་མི་རྟག་པ་ཡིན་པར་ཧ་གོ། ཆོས་དང་ཆོས་ཅན། ཆོས་ཅན་སྒྲ་དང་ཆོས་མི་རྟག་པ་ཚོགས་པའི་ཚོགས་པ་དེ་བསྒྲུབ་བྱ་ཡིན་པར་ཧ་གོ་རེད་བ། ཕྱོགས་ཡིན་པར་ཧ་གོ་རེད། ཕྱོགས་ཡིན་པར་ཧ་གོ་རེད། བྱས་ཙང་ཆོས་དང་ཆོས་ཅན་གྱི་ཚོགས་པ་ལ་སྔོན་ཕྱོགས་ཟེར་བ་དེ་སྔས་མ་ནས་གྲགས་བསྡད་པའི་མིང་རེད། ཡིན་ན་ཡང་ཨ་ནི་རྗེས་སུ་ད་ཤེས་འདོད་ཆོས་ཅན་དང་བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་བཏགས་བཞག་པ་དེ་བཏགས་མིང་རེད་ཟེར་བ་རེད། བཏགས་མིང་ལ་བཏགས་པའི་དགོས་པ་དགོས་ཀྱི་རེད། བཏགས་པའི་དགོས་པ་དགོས་དུས་ད་ལྟ་བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་མིང་བཏགས་པའི་དགོས་པ་དེ། འགལ་བའི་གཏན་ཚིགས་རྟགས་ཡང་དག་ཡིན་ནམ་བསམ་པའི་རྣམ་རྟོག་སྤོང་བའི་ཕྱིར་དུ་དང་། ཡང་ན་ཚིགས་བཅད་རྩོམ་བདེ་པོ་ཡོང་བའི་ཆེད་དུ། བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་བཏགས་བཞག་པ་ཡིན་ན་ཚིགས་བཅད་སྒྲིག་བདེ་པོ་ཡོང་བའི་ཆེད་དུ་ཨ་ནི་བཏགས་བཞག་པ་རེད་ཟེར་བ་རེད། ད་དེ་ནི་ཤེས་འདོད་ཆོས་ཅན་ལ་ཕྱོགས་ཞེས་མིང་བཏགས་པའི་དགོས་པ་བཤད་པ་རེད། ཆོས་ཅན་བརྗོད་ན་འཁྲུལ་གཞི་ཡོད་ཟེར། ད་ཆོས་ཅན་བརྗོད་ན་ཆོས་ཅན་གྱི་ཆོས་སུ་གྲུབ་པ་དེ། ཆོས་ཅན་གྱི་ཆོས་སུ་གྲུབ་པ་དེ། ཚུལ་དང་པོ་ཡིན་ལབ་བྱས་པ་ཡིན་ན། ཨ་ནི་འཁྲུལ་གཞི་ཞེ་པོ་ཅིག་ཡོད་རེད། མི་མཐུན་པའི་ཆོས་སུ་གྲུབ་པ་ཡང་། མི་མཐུན་པའི་ཆོས་ཅན་གྱི་ཆོས་སུ་གྲུབ་པ་ཡང་། ད་རྟགས་དང་པོ་ཚུལ་དང་པོ་ཡིན་ནམ་བསམ་པ་ལྟ་བུ། མཐུན་པའི་ཆོས་ཅན་གྱི་ཆོས་སུ་གྲུབ་པ་ཡང་ཚུལ་དང་པོ་ཡིན་ནམ་སྙམ་པའི་དེ་འཁྲུལ་གཞི་ནོར་ཡག་གི་ཉེན་ཁ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། མཐའ་རྣམས་ཀུན་ན་ཡུན་རིང་འགོར་ཟེར་ན། ད་ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་ཟེར་བ་དེ། མི་མཐུན་པའི་ཆོས་ཅན་ལ་ཟེར་གྱི་མེད། མཐུན་པའི་ཆོས་ཅན་ལ་ཟེར་གྱི་མེད་ཟེར་ནས་མཐའ་དེ་འདྲའི་བཀག་བསྡད་པ་ཡིན་ན་ནི། རྩོད་པ་ཡུན་རིང་འགོར་ཟེར་ན་དུས་ཚོད་ཡུན་རིང་པོ་ཞིག་འགོར་འགྲོ་གི་ཡོད་རེད་ཟེར་བ་རེད། དངོས་མིང་བརྗོད་ན་ཟེར་བ་དང་ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་ཟེར་ཁོ་རང་གིས་དངོས་མིང་བརྗོད་བྱས་པ་ཡིན་ན་ནི། དེ་ནས་ཚུར་དང་པོ་ལས་སླ་པོ་ཅན་ཧ་གོ་ཐུབ་རེད། ཆོས་ཅན་ལ་དེ་ནས་ཕྱོགས་ཀྱིས་མ་དག་ན་དེ་ནས་རྙོག་དྲ་མང་པོ་ཡོང་གི་རེད། ནོར་གཞི་མང་པོ་ཡོད་རེད་ལབ་གི་ཡོད་རེད་བ། དེ་ཁོ་གི་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ག་རེ་ཟེར་ན། ཆོས་དང་འབྲེལ་བའི་ཕྱོགས་ཞེས་ལབ་ན་ཡང་། གལ་སྲིད་དེ་ནས་ལས་སླ་པོ་བྱས་ནས་གོ་ཐུབ་ཀྱི་ཡོད་ན་ནི། ཆོས་དང་འབྲེལ་བའི་ཆོས་ཅན་གྱི་སྒྲ་དེ་ལ་ཡང་རྙོག་དྲ་མེད་པ་ཧ་གོ་བ་རྒྱུ་མཚན་མཚུངས་ས་རེད་ཟེར་བ་རེད། གལ་སྲིད་ཆོས་དང་འབྲེལ་བའི་ཆོས་ཅན་གྱི་སྒྲ་ལ་ཨ་ནི་ནོར་ཡས་ཀྱི་ཉེན་ཁ་ཡོད་པ་ཡིན་ན་ནི། ཆོས་དང་འབྲེལ་བའི་ཕྱོགས་ཀྱི་སྒྲ་དེ་ལ་ཡང་ནོར་ཡས་ཀྱི་ཉེན་ཁ་འདུག་ཟེར་བ་རེད། ད་དེ་ཟེར་དུས་ལན་ལ་གྲགས་པའི་སྒོ་ནས་ཁྱད་པར་ཡོད་ཟེར་བ་ད་ནོར་གི་མ་རེད། འཇིག་རྟེན་ནས་གྲགས་པའི་སྒོ་ནས་ཁྱད་པར་ཡོད་རེད་ཟེར་བ་རེད། རྩ་བ་ནས་ནོར་གི་མ་རེད། འཇིག་རྟེན་ཁོ་རང་གྲགས་པའི་སྒོ་ནས་ཁྱད་པར་ཡོད་རེད་ཟེར་བ་རེད། ག་འདྲ་ཡོད་རེད་ཟེར་དུས། ཆོས་དང་འབྲེལ་བའི་ཕྱོགས་ཀྱི་སྒྲ་ཟེར་དུས། ཆོས་དང་འབྲེལ་བའི་ཕྱོགས་ཀྱི་སྒྲ་ཟེར་དུས། ཕྱོགས་ཆོས་ཞེས་ལབ་བཞག་པ་ཡིན་ན་ཟེར་བ་རེད། ཆོས་དང་འབྲེལ་བའི་ཕྱོགས་ཀྱི་སྒྲ། ཆོས་དང་འབྲེལ་བའི་ཕྱོགས་ཀྱི་སྒྲ་ཟེར་ན། ཕྱོགས་ཆོས་ཟེར་ཕྱོགས་ཆོས་ཟེར་བཞག་ཕྱོགས་ཆོས་ཞེས་ལབ་བཞག་པ་ཡིན་ན་ཟེར་བ་རེད། དེ་ནས་རྩོད་གཞི་ཤེས་འདོད་ཆོས་ཅན་སྒྲ་ལྟ་བུ་ཁོ་ན་ལ་གོ་འགྲོ་གི་རེད་ཟེར་བ་རེད། ཡང་ན་ཆོས་དང་འབྲེལ་བའི་ཕྱོགས་ཀྱི་སྒྲ་ཟེར་དུས། ཆོས་དང་མཉམ་དུ་ཡོད་པའི་ཕྱོགས་ཀྱི་སྒྲ་དེ་ཟེར་བ་རེད། རྩོད་གཞི་སྒྲ་ལྟ་བུ་ཁོ་རང་ལ་གོ་གི་རེད། དཔེར་ན་ལག་ལྡན་དེ་གླང་པོ་ཆེ་ཁོ་ན་ལ་གོ་བ་ནང་བཞིན་རེད་ཟེར་བ་རེད། ང་རང་ཚོ་འདྲ་བོ་ཅིག་ལ་ལག་པ་ཡང་ཡོད་རེད། ལག་པ་དང་ལྡན་པ་ཡང་རེད་དེ། ང་ཚོ་ལག་ལྡན་གོ་ཐུབ་ཀྱི་མ་རེད། ག་རེ་ཟེར་དུས་འཇིག་རྟེན་ན་ལག་ལྡན་ཟེར་གླང་ཆེན་ཁོ་ན་ལ་གྲགས་སོང་རེད་ཟེར་བ་རེད། དཔེ་དེ་བཞིན་དུ། ཕྱོགས་ཆོས་ཟེར་དུས་ག་ལ་ཆོས་དང་འབྲེལ་བའི་ཕྱོགས་ཀྱི་སྒྲ་ཟེར་ན་ཆོས་དང་མཉམ་དུ་ཡོད་པའི་ཕྱོགས་ཀྱི་སྒྲ་ཕྱོགས་ཀྱི་མིང་དེ། ཨ་ནི་རྩོད་གཞི་ཤེས་འདོད་ཆོས་ཅན་སྒྲ་ལྟ་བུ་ཁོ་ན་ལ་གོ་གི་རེད་མ་གཏོགས་པའི་གཞན་སུ་གང་ལ་གོ་གི་མ་རེད་ཟེར་བ་རེད། ད་ང་རང་ཚོ་ལག་པ་ཡིན་ན་ཡང་ལག་ལྡན་གྱི་མིང་ཐོགས་ཀྱི་ཡོད་མ་རེད། འཇིག་རྟེན་ཁོ་རང་ན་གྲགས་སོང་བ་རེད། དཔེ་དེ་བཞིན་དུ་ཆོས་དང་མཉམ་དུ་ཡོད་པའི་ཕྱོགས་སྒྲ་དེ་ཨ་ནི། ཤེས་འདོད་ཆོས་ཅན་རྐྱང་པ་ལ་གོ་གི་རེད་མ་གཏོགས་པའི་གཞན་གང་ལ་གོ་གི་མ་རེད་ཟེར་བ་རེད། ཆོས་དང་འབྲེལ་ཡང་ཆོས་ཅན་སྒྲ་ཟེར། ཆོས་དང་འབྲེལ་ཡང་ཆོས་ཅན་སྒྲ་ཟེར་དུས། ཆོས་ཅན་ཞེས་པའི་སྒྲ་དེ་ལ། ཆོས་ཅན་ཟེར་བའི་མིང་དེ་ལ། ཆོས་ཅན་ཟེར་བའི་མིང་དང་མཉམ་དུ་ཆོས་ཞེས་པའི་ཚིག་ཡོད་པ་ཡིན་ན་ཡང་ཟེར་བ་རེད། ཨ་ནི། ངེས་པར་མི་ནུས་ཟེར་དུས། ཤེས་འདོད་ཆོས་ཅན་གཅིག་པུ་ལ་ངེས་པར་མི་ནུས། ཤེས་འདོད་ཆོས་ཅན་གཅིག་པུའི་སྟེང་དུ་འཇུག་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཨ་ནི་ག་ས་ག་ལ་གོ་ཆོག་གི་རེད། དཔེར་ན་མགོ་ལྡན་ཞེས་པ་ལྟ་བུ་རེད་ཟེར་བ་རེད། འདི་མགོ་ཡོད་ཚད་ཐམས་ཅད་ལ་གླང་ཆེན་ལ་ཡང་། གླང་ཆེན་ལ་ཡང་མགོ་ཡོད་པ་ཡིན་ན་ཡང་མགོ་ལྡན་གླང་ཆེན་གཅིག་པུ་ལ་གོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་། དེ་ནི་ད། མགོ་ཡོད་ཚད་ཐམས་ཅད་ལ་མགོ་ལྡན་ཟེར་བའི་སྒྲ་དེ་གོ་ཆོག་གི་ཡོད་རེད། མི་ལ་སོགས་པ་མགོ་ཡོད་མཁན་ཐམས་ཅད་ལ་མགོ་ལྡན་གྱི་སྒྲ་འཇུག་གི་ཡོད་རེད། དཔེ་དེ་ནང་བཞིན་ཨ་ནི། ཆོས་ཅན་དང་འབྲེལ་བའི་ཆོས་དང་། ཆོས་དང་མཉམ་དུ་ཡོད་པའི། ཆོས་ཅན་དེ་ཆོས་དང་མཉམ་དུ་ཡོད་པའི་སྒྲ་ཡིན་ན་ཡང་། ཆོས་ཅན་དེ་ཆོས་དང་མཉམ་དུ་ཡོད་པའི་མིང་ཡིན་ན་ཡང་། ཤེས་འདོད་ཆོས་ཅན་གཅིག་པུ་ལ་འཇུག་ཐུབ་ཀྱི་མ་རེད། ག་ས་ག་ལ་འཇུག་ཐུབ་ཀྱི་རེད། བྱས་ཙང་ཨ་ནི། ཕྱོགས་ཆོས་ཟེར་བ་དང་ཆོས་ཅན་གྱི་ཆོས་ཟེར་བ་གཉིས་ལ་ནོར་གཞི་ཡོད་མེད་ཀྱི་ཁྱད་པར་ཤུགས་ཆེན་པོ་ཡོད་རེད་ཟེར་བ་རེད། ཅེས་བྱ་བ་ནི་བསྡུས་པའི་ཚིགས་སུ་བཅད་པའོ། ད་འདི་བར་དུ་མདོར་ན། ཆོས་དང་ཆོས་ཅན་ལ་ཕྱོགས་ཞེས་མིང་བཏགས་པའི་རྒྱུ་མཚན་དང་དགོས་པ་བཤད་པ་རེད། ད་དངོས་ལ་གནོད་བྱེད། ཆོས་དང་ཆོས་ཅན་ཚོགས། ཆོས་དང་ཆོས་ཅན་བསྒྲུབ་བྱ་ཉིད། མ་ཡིན་མཚན་ཉིད་མེད་ཕྱིར་རོ་ཟེར་ན། བསྒྲུབ་བྱའི་ཆོས་དང་ཤེས་འདོད་ཆོས་ཅན་གཉིས། བསྒྲུབ་བྱ་མཚན་ཉིད་པ་རྩ་ནས་མ་རེད་ཟེར་བ་རེད། ག་རེ་ཟེར་ན་བསྒྲུབ་བྱ་མཚན་ཉིད་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་བསྒྲུབ་བྱ་མཚན་ཉིད་པའི་མཚན་ཉིད་ཚང་མི་འདུག་ཟེར། ཆོས་དང་ཆོས་ཅན་བསྒྲུབ་བྱ་ཉིད་མ་ཡིན་ཟེར་དུས་ཆོས་དང་ཆོས་ཅན་བསྒྲུབ་བྱ་མ་རེད། ཆོས་དང་ཆོས་ཅན་ཕྱོགས་མ་རེད། ཆོས་དང་ཆོས་ཅན་རྗེས་སུ་དཔག་བྱ་མ་རེད། ག་རེ་ཟེར་ན་མཚན་ཉིད་མེད་ཟེར་དུས་ཨ་ནི་ཕྱོགས་ཀྱི་མཚན་ཉིད་མ་ཚང་། བསྒྲུབ་བྱའི་མཚན་ཉིད་མ་ཚང་། རྗེས་སུ་དཔག་བྱའི་མཚན་ཉིད་ཚང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་དུས། ཨ་ནི་ཕྱོགས་ཀྱི་མཚན་ཉིད་དེ་འདི་རེད། སྒྲུབ་སེལ་མེད་ལ་དཔག་བྱར་སོང་བ། སྒྲུབ་སེལ་ཟེར་དུས་སྔར་སྒྲུབ་མ་ཚར་བ། ཚད་མ་དང་འགལ་བ་མེད་པ། ཨ་ནི་སྒྲུབ། ད་སྒྲུབ་ཀྱི་ཡིན་ཟེར་ཁས་བླང་དུ་རུང་བ། གཞི་ནས་སྒྲུབ་ཡས་ཡིན་པ། གཞི་ནས་སྒྲུབ་ཡས་ཡིན་པར་ཁས་བླང་དུ་རུང་བ་ལ། ཨ་ནི་ཕྱོགས་ཟེར་གྱི་ཡོད་རེད། ཨ་ནི་ཆོས་དང་ཆོས་ཅན་གཉིས་སྒྲུབ་ཚར་བ་ཡིན་དུས་ཨ་ནི་དེའི་མཚན་ཉིད་ཚང་གི་ཡོད་མ་རེད་ཅེས་པ་རེད། ལགས་སོ། དེ་ནས་ཁ་སང་གི་ཕྱོགས་དང་བསྒྲུབ་བྱ་དང་རྗེས་སུ་དཔག་བྱའི་མཚན་ཉིད་བཅས་བཤད་ཚར་བ་རེད་བ། ད་དེ་ནས་ད་རེས་འདིའི་འགོ་དང་པོ་དེ་དེ་བཤད་དགོས་བ་ཁ་ས། ཤེས་འདོད་ཆོས་ཅན་གྱི་མཚན་ཉིད། དེ་ནས་ཕྱོགས་ཆོས་ཀྱི་མཚན་ཉིད་བཤད་དགོས་བ། དཔག་གཞིར་བཟུང་བ་ཤེས་འདོད་ཡིན། དེ་ལ་སྒྲུབ་པ་ཕྱོགས་ཆོས་སོ་གསུངས། དཔག་གཞིར་ཟེར་ན། ཧ་གོ་ས་ཟེར་བ་འདི་སྐབས་སུ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་དུས། ཤེས་གཞི། ཤེས་ཡ། ཤེས་བཅུག་མཁན་གསུམ་ཧ་གོ་འདུག་དཔེར་ན་སྒྲ་ཆོས་ཅན་ཟེར་ན། ཤེས་གཞི་ཤེས་པའི་གཞི་ཧ་གོ་ས་ཟེར་བ་རེད། སྒྲ་ཆོས་ཅན་ཟེར་སྒྲ་དེ་ཤེས་པའི་གཞི་ཧ་གོ་ས། དེ་ནི་མི་རྟག་སྟེ་ཟེར་ན་སྒྲུབ་ཆོས་རེད་བ། སྒྲུབ་ཆོས་ཟེར་ན་ཧ་གོ་ཡ། ཤེས་པར་བྱ་བ་ཧ་གོ་ཡ་དེ་ལ་ཟེར་རེད། ཨ་ནི་བྱས་པ་ཡིན་པའི་ཕྱིར་ཟེར་ན་ཤེས་བཅུག་མཁན། ད་འདི་གསུམ་ཡིན་གཅིག་མིན་གཅིག་ཤེས་དགོས་རེད་བ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་དུས་སྒྲ་དེ་ཤེས་འདོད་ཆོས་ཅན། མི་རྟག་པ་དེ་བསྒྲུབ་བྱའི་ཆོས། བྱས་པ་དེ་གཏན་ཚིགས་ཟེར་རེད་བ། འདི་གསུམ་ག་ཚོད་བསམ་བློ་གཏོང་ས་འདྲ་བོ་དེ། ཨ་ནི། སྒྲ་དེ་ཤེས་པའི་གཞི། ཤེས་པའི་གཞི་ཟེར་ན་ཧ་གོ་ས། ཨ་ནི་མི་རྟག་སྟེ་ཟེར་ན་སྒྲུབ་ཆོས། སྒྲུབ་ཆོས་ཟེར་ན་ཧ་གོ་ཡ། ཨ་ནི་བྱས་པ་ཡིན་པའི་ཕྱིར་ཟེར་ན་ཧ་གོ་བཅུག་མཁན་རེད། བྱས་ཙང་ཧ་གོ་བཅུག་མཁན་བྱས་པ་དེ་ཡིས་ཧ་གོ་ཡ། མི་རྟག་པ་དེ། དེ་ནི་ཧ་གོ་ས་སྒྲ་ཡི་སྟེང་དུ་ཧ་གོ་བཅུག་པ་རེད་བ། འོ་དེ་འདྲས་བྱས་ནས། དེ་འདྲས་རེད་འདུག་བ། བྱས་ཙང་འདིའི་སྐབས་སུ་ཤེས་འདོད་ཆོས་ཅན་གྱི་མཚན་ཉིད་བཤད་ཀྱི་འདུག་བ། དཔག་གཞིར་ཟེར་ན་ཧ་གོ་ས་རེད། བཟུང་བ་ཟེར་ན་ཁས་ལེན་པ། འདི་ངའི་ཧ་གོ་ས་ཡིན་ཟེར་ནས་ཁས་ལེན་པ་ཡིན་ན། དེ་འདྲའི་ཁས་ལེན་ས་དེ་ཤེས་འདོད་ཆོས་ཅན་ཡིན་ཟེར་བ་རེད། ཤེས་འདོད་ཆོས་ཅན། ཤེས་འདོད་ཆོས་ཅན་ལབ་ནའི་འགྲིག་གི་རེད། རྩོད་གཞི་ཆོས་ཅན་ལབ་ནའི་འགྲིག་གི་རེད། བྱས་ཙང་རྩོད་གཞི་ཆོས་ཅན་ཟེར་ན་རྩོད་པ་རྒྱབ་སའི་གཞི་དེ། རྩོད་པ་རྒྱབ་ས། རྩོད་པ་རྒྱབ་སའི་གཞི། དེ་རེད་བ། དཔག་གཞིར་བཟུང་བ་ཟེར། དཔག་གཞིར་ཟེར་ན་ཤེས་པའི་གཞི། ཧ་གོ་ས། ཧ་གོ་བའི་གཞི། མདོར་ན་བཟུང་ཟེར་དུས་ད་ཁས་ལེན་པ་རེད་བ། ད་དེ་ཡིན་དུས་དཔག་གཞིར་བཟུང་བ་ཟེར་ན། ད་ཧ་གོ་ས་ཡིན་པར། ཧ་གོ་ས་ཡིན་པར་ཁས་ལེན་པ་རེད་བ། ཧ་གོ་ས་ཡིན་པར་ཁས་ལེན་པ་དེ་ནི་ཤེས་འདོད་ཆོས་ཅན་གྱི་མཚན་ཉིད་ཡིན་ཟེར་བ་རེད། ད་དཔེར་ན་སྒྲ་ཆོས་ཅན། ནང་པ་དང་ཕྱི་པ་གཉིས་རྩོད་པ་བརྒྱབ་དུས། སྒྲ་དེ་ཧ་གོ་ས་རེད་ཟེར་བ་རེད། ནང་པས་ཟེར་ན་ནི་སྒྲ་དེ་མི་རྟག་པ་རེད་ཟེར་བ་རེད། ཕྱི་པས་ཟེར་ན་ནི་སྒྲ་དེ་རྟག་པ་རེད་ཟེར་བ་རེད། ད་དེའི་སྟེང་དུ་སྒྲ་སྟེང་དུ་རྩོད་པ་བརྒྱབ་དུས་གང་ཅི། སྒྲ་དེ་རྟག་པ་ཡིན་པར་ཡང་ཧ་གོ་ས་རེད། མི་རྟག་པ་ཡིན་པར་ཡང་ཧ་གོ་ས་རེད། གང་ཅི་རྩོད་པ་བྱས་ན་སེམས་ཐག་ཆོད་སོང་ན། ཡང་ན་ནི་རྟག་པ་ཡིན་པར་ཧ་གོ་ཡོང་གི་རེད། ཡང་ན་ནི་མི་རྟག་པ་ཡིན་པར་ཧ་གོ་ཡོང་གི་རེད་བ། འོ་དེ་འདྲའི་བྱེད་དུས་ཨ་ནི་ཧ་གོ་ས། ད་མདོར་ན་དཔག་གཞིར་བཟུང་བ་ཟེར་ཏོག་ཙམ་ཁག་པོ་ཡོད་པ་ཡིན་ན་ཧ་གོ་ས། ཧ་གོ་ས་དེ་ཨ་ནི་ཤེས་འདོད་ཆོས་ཅན་གྱི་མཚན་ཉིད་ཡིན་ཟེར་བ་རེད། ཨ་ནི་འགྲེལ་པ་དེ་ནང་ལ་ཤེས་འདོད་ཆོས་ཅན་ངོ་མ་གི་མཚན་ཉིད། ཤེས་འདོད་ཆོས་ཅན་རྫུན་མ་གི་མཚན་ཉིད་ཟེར་འདུག་བ། དེ་ཚོ་སྐབས་ཐོག་དགོས་ཡ་ཡོད་མ་རེད། མདོར་ན་དཔག་གཞིར་བཟུང་བ་ཟེར་དུས། ད་དཔག་གཞིར་བཟུང་བ་ཟེར་ན་ཧ་གོ་ས། ད་ཧ་གོ་ས་དེ་ཤེས་འདོད་ཆོས་ཅན་གྱི་མཚན་ཉིད་ཡིན་ཟེར་བ། དཔེར་ན་དཔེ་བཞག་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། ཨ་ནི་སྒྲ་དེ་ཧ་གོ་ས་རེད། ག་རེ་ཧ་གོ་ས་རེད་ཟེར་ན་མི་རྟག་པ་ཡིན་པར་ཧ་གོ་ས་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་སྒྲ་དེ་ཤེས་འདོད་ཆོས་ཅན་ལབ་ནའི་འགྲིག་གི་རེད། རྩོད་གཞི་ཆོས་ཅན་ལབ་ནའི་འགྲིག་གི་རེད་ཟེར་བ་རེད། དེ་ཁ་སང་མིང་ལ་གཉིས་ཡོང་འདུག་བ། དངོས་མིང་དང་བཏགས་མིང་ཟེར་ཏེ། དངོས་ཟེར་དུས་ངོ་མ་རེད། མིང་ངོ་མ་ལ་དངོས་མིང་ཟེར་གི་རེད་བ། བཏགས་མིང་ཟེར་དུས་གཡར་བྱེད་ཀྱི་མིང་ལ་ཟེར་གི་རེད། གཞན་དག་ལ་བཏགས་ཚར་བའི་མིང་ཡང་བསྐྱར་གཡར་མིང་ཟེར། གཡར་བྱེད་ཀྱི་མིང་དེ་འདྲའི་ལབ་འདུག་བ། བྱས་ཙང་དངོས་མིང་དང་བཏགས་མིང་ཟེར་ན་མིང་ངོ་མ་དེ་ལ་དངོས་མིང་། དངོས་ཟེར་དུས་ངོ་མ་རེད། མིང་མིང་རེད་བ། མིང་ངོ་མ་རེད་བ། དེ་ནི་མིང་ཟེར་བ་ཡིན་ན་དེ་ནི། དོན། མིང་ཟེར་ན་ཆོས་དེ་ཡི་ངོ་བོ་ཙམ་བརྗོད་མཁན་དེ་རེད། ཆོས་དེ་ཡི་ངོ་བོ་ཙམ་བརྗོད་མཁན་དེ། ཆོས་དེ་གི་ཁྱད་ཆོས་གང་ཡང་མ་བརྗོད་ནས་མིང་ཟེར་ན། ཆོས་དེ་གི་ཁྱད་ཆོས། ད་ཆོས་དེ་ལ་དཔེར་ན་ཀ་བ་ཡིན་ནའི་རེད། ཅོག་ཙེ་ཡིན་ནའི་རེད། བུམ་པ་ཡིན་ནའི་རེད། ད་དེ་ལ་ཁྱད་ཆོས་མ་འདྲ་བ་མ་འདྲ་བ་ཡོང་གི་རེད་བ། གསེར་གྱིས་བཟོས་བཞག་རྒྱུ་ཡིན་པ། བཟོ་ལྟ་ཡག་པོ་ཡིན་པ། བཟོ་ལྟ་སྡུག་ཅག་ཡིན་པ་ལ་སོགས་པའི་ཁྱད་ཆོས་ཡོད་རེད་བ། ཁྱད་ཆོས་དེ་ཚོ་མ་བརྗོད། ཁྱད་ཆོས་དེ་ཚོ་གང་ཡང་མ་བརྗོད་པར། སྤྱིར་བཏང་ནས་ཨ་ནི་ཆོས་ཁོ་རང་ཁྱད་ཆོས་གང་ཡང་མ་བརྗོད། ཁྱད་ཆོས་གང་ཡང་མ་ལབ་པར་ཆོས་ཁོ་རང་ཙམ་བརྗོད་པའི་ཨ་ནི་ད་སྒྲ་དེ་ལ་ཨ་ནི་མིང་ཟེར་གྱི་ཡོད་རེད། ཆོས་ཁོ་རང་དཔེར་ན་ཀ་བ་ཙམ། ཀ་བ་ལབ་དུས་དེ་ནི་མིང་རེད་བ། དེ་ནི་ཀ་བ་ལབ་དུས་ཁྱད་ཆོས་གང་ཡང་ལབ་ཀྱི་ཡོད་མ་རེད། དེ་ཀ་བ་ཙམ་བརྗོད་བྱས་པ་རེད། ཀ་བ་ཁོ་རང་བརྗོད་བྱས་པ་རེད་བ། དེ་འདྲ་ལ་མིང་བྱས། དེ་ལ་དབྱེ་ན་གཉིས་འདུག་བ། དངོས་མིང་ཟེར་ན་མིང་ངོ་མ། བཏགས་མིང་ཟེར་དུས་གཡར་བྱེད་ཀྱི་མིང་གཉིས་ཡོད་རེད་ཟེར་བ་རེད། དེ་ཁ་སང་གི་འཕྲོས་བཤད་འདྲ་བོ་རེད་བ། དེ་ནས་ད་དེ་ཡིན་དུས་སྒྲ་དང་མི་རྟག་པ་ལྟ་བུ་ཚོགས་པའི་ཚོགས་པ་དེ་གའི་མིང་ངོ་མ་དེ་ཕྱོགས་རེད། བསྒྲུབ་བྱ་རེད། རྗེས་སུ་དཔག་བྱ་རེད། ཤེས་འདོད་ཆོས་ཅན་ལ་མཚམས་མཚམས་ལ་ཕྱོགས་ལབ་ཀྱི་རེད། དེ་གཡར་བྱེད་ཀྱི་མིང་རེད། བསྒྲུབ་བྱའི་ཆོས་ལ་མཚམས་མཚམས་ལ་དེ་ནས་ཕྱོགས་ལབ་ཀྱི་རེད། འདི་གཡར་བྱེད་ཀྱི་མིང་ཡིན་ཟེར་གྱི་རེད། དེ་ནས་ཤེས་འདོད་ཆོས་ཅན་དང་བསྒྲུབ་བྱའི་ཆོས་གཉིས་པོ་དེ་བསྒྲུབ་བྱ་ངོ་མ་མ་རེད། ཕྱོགས་ངོ་མ་མ་རེད་ཟེར་གྱི་རེད། ག་རེ་ཟེར་དུས་ཕྱོགས་ངོ་མ་གི་དོན་དག་ལྟ་བུ་དེ་ཁོ་གཉིས་ལ་ཚང་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཨ་ནི་དེའི་ཕྱོགས་ངོ་མ་གི་མིང་ཐོབ་ཀྱི་ཡོད་མ་རེད་ཟེར་གྱི་རེད། ད་འདི་ནས་མར་ལ་དཔག་གཞིར་བཟུང་བ་ཤེས་འདོད་ཡིན་ཟེར། ད་ལྟ་ཞུས་པ་ན་དཔག་གཞིར་བཟུང་བ་ཟེར་ན་ཧ་གོ་ས། ཧ་གོ་ས་དེ་ནི་ཤེས་འདོད་ཆོས་ཅན་གྱི་མཚན་ཉིད་ཡིན་ཟེར་བ་རེད། དེ་ལ་སྒྲུབ་པ་ཕྱོགས་ཆོས་སུ་ཟེར། དེ་ལ་སྒྲུབ་པ་ཟེར་ན་ཤེས་འདོད་ཆོས་ཅན་དེ་ལ་རྟགས་སྒྲུབ་པ་རེད། ཤེས་འདོད་ཆོས་ཅན་དེ་ལ་རྟགས་སྒྲུབ་པ་ཟེར་ན་དོན་དག་འདྲ་པོ་དེ། རྟགས་དེ་ཤེས་འདོད་ཆོས་ཅན་སྟེང་དུ་ཡོད་པས་ཁྱབ་པ་དེ་ལ་ནི་ཁྱབ་པ་དང་པོ་ཕྱོགས་ཆོས་ཟེར་གྱི་རེད་ཟེར་བ་རེད། དེ་ག་རེ་ཟེར་ན། ཕྱོགས་ཆོས་བཤད་པའི་སྐབས་སུ་རྟགས་དེ་ཆོས་ཅན་ལ་མི་ལྡན་རྣམ་གཅོད་དགོས་ཀྱི་ཡོད་རེད་བ། མི་ལྡན་རྣམ་གཅོད་དགོས་ཀྱི་ཡོད་རེད། བྱས་ཙང་ཡོད་པས་ཁྱབ་པ་རེད། ཡིན་གཅིག་མིན་གཅིག་ཡོད་པས་ཁྱབ་དགོས་རེད། གཞན་འགྲོ་དང་ལྡོག་པ་བཤད་དུས་གཞན་ལྡན་རྣམ་གཅོད་དགོས་ཀྱི་རེད་བ། དེ་ལྟར་མཐུན་ཕྱོགས་ཁོ་ན་ལ་ཡོད་པས་ཁྱབ་པ། མི་མཐུན་ཕྱོགས་ཁོ་ན་ལ་མེད་པས་ཁྱབ་པ་ཟེར་དེ་འདྲ་དགོས་ཀྱི་འདུག་བ། ད་དུང་དེ་ལ་སྒྲུབ་པ་ཟེར་དུས། དེ་ལ་སྒྲུབ་པ་ཟེར་དུས་ཅི་རེད། དེ་ལ་སྒྲུབ་པ་ཟེར་ན། ད་ལྟ་ཧ་གོ་ས་དེ་ལ། ཧ་གོ་བཅུག་མཁན་དེ་སྒྲུབ་ཟེར་ན། ཡོད་པས་ཁྱབ་པ་དེ། ཡོད་པས་ཁྱབ་པ་དེ་ལ་ཕྱོགས་ཆོས་ཟེར་ན་ད། ཁྱབ་པ་དང་པོ་དེ་རེད་ཟེར་བ་རེད། ཁ་སང་རང་དོན་རྗེས་དཔག་རྣམ་གཉིས་རང་དོན་ནི། ཚུལ་གསུམ་རྟགས་ལས་དོན་མཐོང་ཡིན་ཟེར་འདུག་བ། ཚུལ་གསུམ་ཟེར་ན་ཁྱབ་པ་གསུམ་ཟེར་འདུག་བ། ཁྱབ་པ་གསུམ་ཡོད་མཁན། ཁྱབ་པ་གསུམ་དེ་ནི་ཚང་སོང་ན། དེ་ནི་ཁྱབ་པ་གསུམ་ཚང་སོང་ན་དེ་ནི་རྒྱུ་མཚན་ཡང་དག་ཆགས་འགྲོ་གི་རེད། དེ་འདྲའི་རྒྱུ་མཚན་ཡང་དག་ལ་བརྟེན་ནས་ཨ་ནི་སོ་སོའི་སྐྱེ་བོ་རྣམས་ཀྱིས་ཧ་གོ་ཡ་མ་ཡིན་པ། ལྐོག་གྱུར་ཟེར་མཁན་དེ་ཧ་གོ་བའི་སེམས་ཆགས་འགྲོ་གི་རེད་ཟེར་བ། བྱས་ཙང་འདིའི་སྐབས་སུ་དེ་ལ་སྒྲུབ་པ་ཟེར། དེ་ལ་ཟེར་ད་ལྟ་བཤད་ས་ཧ་གོ་ས་སྒྲ་ལྟ་བུ་དེ་ལ་ཟེར་བ་རེད། དེ་ནི་ཧ་གོ་བཅུག་མཁན་གཏན་ཚིགས་བྱས་པ་ལྟ་བུ་དེ་སྒྲུབ་པ་ཟེར་ན་ཡོད་པས་ཁྱབ་པ་དེ། དེ་ནི་ཕྱོགས་ཆོས་ཟེར་མཁན་དེ་ཚུལ་གསུམ་གྱི་ནང་ནས་ཁྱབ་པ་དང་པོ། མིང་ལ་ཕྱོགས་ཆོས་ཟེར་མཁན་དེ་རེད་ཟེར་བ་རེད། དཔེར་ན། སྒྲ་ཆོས་ཅན་མི་རྟག་པས་བྱས་པའི་ཕྱིར་ཞེས་པའི་སྐབས་སུ། གཏན་ཚིགས་བྱས་པ་དེ། ཆོས་ཅན་སྒྲ་ཡི་སྟེང་དུ་ཡོད་པས་ཁྱབ་པ་ལ། ཨ་ནི་ཁྱབ་པ་དང་པོ་ཟེར་གི་རེད། དེ་འདྲའི་ཁྱབ་པ་དང་པོ་དེ་ལ་མིང་ཚད་མའི་བསྟན་བཅོས་ནང་ལ་ཕྱོགས་ཆོས་ཟེར་གི་རེད་ཅེས་པ་རེད། ད་དེ་ཚུལ་གསུམ་ནང་ནས་ཕྱོགས་ཆོས་ཟེར་མཁན་དེ་རེད། འོ་དེ་འདྲས་བྱས། ད་དེ་འདི་མན་ཆད་ལ་དེ་ནས་ཁྱབ་པ་གཉིས་པ་དང་ཁྱབ་པ་གསུམ་པ་དེ་ཚོ་བཤད་ཀྱི་འདུག་ཨ། བཤད་ཀྱི་རེད། དེ་ནང་ནས་དང་པོ་ཨ་ནི་སྔ་རྒོལ་གྱི་ད་བོད་པ་གཞན་དག་དེ་ཚོ་གི་ཁས་ལེན་བྱེད་སྟངས་སྐོར་ནོར་བ་དེ་ཚོ་བཀག་བྱས། ཨ་ནི་རང་ལུགས་དེ་ནི་འདི་ག་རེ་ཟེར་ན། ཁྱབ་པ་གསུམ་ཤེས་པར་བྱ་བ་ལ་ཁྱབ་པ་དང་པོ་ཐག་བཅད་ས། ཁྱབ་པ་གཉིས་པ་ཐག་བཅད་ས། ཁྱབ་པ་གསུམ་པ་ཐག་བཅད་ས་གསུམ་ཡོང་གི་རེད། ལྟོས་གཞི་གསུམ་ཡོང་གི་རེད། ཅེས་བྱས་ན་འགྲེལ་པའི་རྩ་བ་ས་བཅད་ནང་དུ་ལྟོས་གཞི་གསུམ་ཟེར་ཏེ། ལྟོས་གཞི་དང་པོ། ལྟོས་གཞི་གཉིས་པ། ལྟོས་གཞི་གསུམ་པ་ཟེར་བ། ཁྱབ་པ་དང་པོ། ཁྱབ་པ་གཉིས་པ། ཁྱབ་པ་གསུམ་པ་ཡོད་རེད་བ། ཁྱབ་པ་དང་པོ་གཉིས་པ་གསུམ་པ་ཡོད་པ་བཞིན་དུ། ལྟོས་གཞི་གསུམ་ཟེར། ལྟོས་གཞི་ཟེར་ན། ཁྱབ་པ་དེ་ཚོ་ཐག་བཅད་ས་དེ་ལ་ཟེར་གི་རེད། དཔེར་ན། ཕྱོགས་ཆོས་ཟེར་བ་དེ་ཁྱབ་པ་དང་པོ་རེད་བ། ཕྱོགས་ཆོས་ཟེར་དེ་ཁྱབ་པ་དང་པོ་ཡིན་དུས། ཨ་ནི། དེ་འདྲའི་ཁྱབ་པ་དང་པོ་དེ་ཐག་བཅད་ས་དེ་ལ་ལྟོས་གཞི་དང་པོ་ཟེར་གི་རེད། དེ་ལྟོས་གཞི་དང་པོ་དེ་ཤེས་འདོད་ཆོས་ཅན་རེད་བ། དེ་ནས་ཁྱབ་པ་གཉིས་པ་དང་གསུམ་པ་བཤད་དགོས་པ་ཡིན་དུས། དང་པོ་ཁྱབ་པ་གཉིས་པ་ཐག་བཅད་ས། མཐུན་ཕྱོགས་ཟེར་མཁན་དེ་བཤད། ད་ཁྱབ་པ་གཉིས་པ་ཐག་བཅད་ས་དེ་ལ་མིང་མཐུན་ཕྱོགས་ཟེར་གྱི་རེད། ཁྱབ་པ་གསུམ་པ་ཐག་བཅད་ས་དེ་ལ་མིང་མཐུན་ཕྱོགས། དེ་ལ་མི་མཐུན་ཕྱོགས་ཟེར་གྱི་འདུག་ཨ། བྱས་ཙང་ད་དང་པོ་ཁྱབ་པ་བཤད་པའི་སྔོན་དུ་ཁྱབ་པ་གཏན་ལ་ཕབ་ས། ཁྱབ་པ་ཐག་བཅད་ས་དེ་ཚོ་ཤེས་དགོས་འདུག་ཨ། ད་དཔེར་ན་དཔག་གཞིར་བཟུང་བ་ཤེས་འདོད་ཡིན་ཟེར་དུས་ཁྱབ་པ་དང་པོ་ཐག་བཅད་ས་དེ་ངོས་བཟུང་བ་རེད། དེ་ལ་སྒྲུབ་པ་ཕྱོགས་ཆོས་སུ་ཟེར། དེ་ནི་གཞི་ནས་ཨ་ནི་ཁྱབ་པ་གཉིས་པ་དེ་བཤད་སོང་རེད་བ། དཔེ་དེ་ནང་བཞིན་རེད། ཁྱབ་པ་གཉིས་པ་དེ་རྗེས་ཁྱབ་རེད། ཁྱབ་པ་གསུམ་པ་དེ་ལྡོག་ཁྱབ་རེད་བ། ཨ་ནི་ཁྱབ་པ་གཉིས་པ་རྗེས་ཁྱབ་ཐག་བཅད་པ་ལ་དང་པོ་ཐག་བཅད་ས་མཐུན་ཕྱོགས་ཟེར་དེ་ཧ་གོ་དགོས་ཡོད། ཁྱབ་པ་གསུམ་པ་ལྡོག་ཁྱབ་ཐག་བཅད་པ་ལ་དེའི་སྔོན་དུ་ཨ་ནི་ཁྱབ་པ་གསུམ་པ་ཐག་བཅད་ས་མི་མཐུན་ཕྱོགས་ཟེར་དེ་ཧ་གོ་དགོས་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཨ་ནི་ཁྱབ་པ་གཉིས་པ་ཐག་བཅད་སའི་མཐུན་ཕྱོགས་ལ་ཡང་བོད་པ་དེ་ཚོའི་བསམ་བློ་གཏོང་སྟངས་ནོར་བསྡད་པ། ཨ་ནི་ཁྱབ་པ་གསུམ་པ་ཐག་བཅད་སའི་མི་མཐུན་ཕྱོགས་ལ་ཡང་བོད་པ་དེ་ཚོའི་བསམ་བློ་ནོར་བསྡད་པ་དེ་ཚོ་འདི་ལ་བཀག་གི་ཡོད་རེད། དེ་འདི་འདྲ་རེད་བ། བསྒྲུབ་བྱའི་ཆོས་ལྡན་མི་ལྡན་ལ། མཐུན་ཕྱོགས་མི་མཐུན་ཕྱོགས་ཞེས་ཟེར། ཕྱོགས་ཉིད་དངོས་འགལ་གྲུབ་ཙམ་ལས། ཕུང་གསུམ་འབྱུང་བར་འདོགས་པ། ཚད་མས་ཡུལ་མེད་ཤེས་པ་དཀའ། རྫས་ལྡོག་རྣམ་པར་ཕྱེ་སྟེ་སྨྲ། རྫས་ཆོས་གཅིག་དང་ཐ་དད་དང་། ལྡོག་ཆོས་རང་ལྡོག་བསྟན་ཞེས་ཟེར། ཟེར། འདིའི་བར་དུ་ཨ་ནི་བོད་པ་དེ་ཚོ་གིས་ཁྱབ་པ་གཉིས་པ་ཐག་བཅད་ས། ཁྱབ་པ་གསུམ་པ་ཐག་བཅད་ས་མཐུན་ཕྱོགས་དང་མི་མཐུན་ཕྱོགས་སྐོར་ལ་ཨ་ནི་བསམ་བློ་གཏོང་སྟངས། ཆོས་ཀྱི་གྲགས་པ་དང་ཕྱོགས་གླང་གཉིས་ཀྱིས་བཤད་པ་ནང་བཞིན་མ་ཡིན་པ། ཁོ་རང་ཚོ་སྒེར་གྱི་བསམ་བློ་གཏོང་སྟངས་ཅིག་བྱུང་སོང་བ་རེད། སྒེར་གྱི་བསམ་བློ་གཏོང་སྟངས་དེ་འགྲིག་ཡོད་ན་ད་སྐྱོན་ཡོད་མ་རེད་དེ། དེ་གཞུང་ལུགས་དང་མི་མཐུན་པ་ཡིན་དུས་དེ་འདི་ནས་བཀག་པ་རེད། དེ་བཀག་པར་བྱ་བ་ལ་དང་པོ་ཁོ་ཚོའི་གི་བསམ་ཚུལ་དེ་ཧ་གོ་ནས་དེ་ནས་བཀག་དགོས་རེད་བ། མདའ་གཡུག་ས་དེ་ཧ་གོ་ནས་དེ་ནས་མདའ་གཡུག་དགོས་རེད་བ། རེད་བ། དེ་མེད་ན་ནམ་མཁའ་སྟོང་པ་ལ་གཡུག་པ་དང་གཅིག་པ་རེད། དོན་དག་མེད་པ་ཆགས་འགྲོ་རེད་བ། འོ་དེ་འདྲ་ཡིན་དུས་དེ་ཤེས་དགོས་རེད། དེ་བྱས་ཙང་བསྒྲུབ་བྱའི་ཆོས་ལྡན་མི་ལྡན་ལ། མཐུན་ཕྱོགས་མི་ལྡན་ཕྱོགས་ཞེས་ཟེར། བྱས་ཙང་བསྒྲུབ་བྱའི་ཆོས། ད་བསྒྲུབ་བྱའི་ཆོས་ཧ་གོ་རེད་བ། བསྒྲུབ་བྱའི་ཆོས་ཟེར་ན་ཨ་ནི་ཧ་གོ་བར་བྱ་བ། ཧ་གོ་ཡ། རེད་བ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་སྒྲ་དེ་ཆོས་ཅན་མི་རྟག་པ་དེ་ལ་བསྒྲུབ་བྱའི་ཆོས་ཟེར་གྱི་རེད། བསྒྲུབ་བྱའི་ཆོས་ཟེར་ན་བསྒྲུབ་པར་བྱ་བའི་ཆོས། བསྒྲུབ་པར་བྱ་བའི་ཆོས་ཟེར་ན་ཤེས་པར་བྱ་བའི་ཆོས། ཤེས་པར་བྱ་བའི་ཆོས་ཟེར་ན་ཧ་གོ་བར་བྱ་བ། ཧ་གོ་ཡ། ད་ཧ་གོ་ཡ། ཨ་ནི་མི་རྟག་པ་ལྟ་བུ། མེ་ལྟ་བུ། ཨ་ནི་ལྡན་ཟེར་ན་ཡོད་པ་ལ་མཐུན་ཕྱོགས་ཟེར་གྱི་རེད་ཅེས་པ་རེད། མི་ལྡན་ཟེར་དུས་བསྒྲུབ་བྱའི་ཆོས། ཡང་ན་ཧ་གོ་བར་བྱ་བ། ཡང་ན་ཧ་གོ་ཡ་དེ། དེ་ནི་མེད་མཁན་དེ་ཚོ་ལ་ཨ་ནི་མི་མཐུན་ཕྱོགས་ཟེར་གྱི་རེད་ཟེར་བ་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་ཟེར་བ་རེད། ད་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་བཀོད་པའི་སྐབས་སུ། ཤེས་བྱ་ཐམས་ཅད་པ་འབྲས་གཉིས་ལ་བགོ་བཤའ་བརྒྱབ་འགྲོ་གི་ཡོད་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། རྟགས་དེ་ལ་ཨ་ནི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཡོད་རེད། རྟགས་དེ་ལ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་བྱས། བསྒྲུབ་བྱའི་ཆོས་མི་རྟག་པ་ཡོད་མཁན་ཐམས་ཅད་རྟགས་དེ་གི་མཐུན་ཕྱོགས་རེད། བསྒྲུབ་བྱའི་ཆོས་མི་རྟག་པ་མེད་མཁན་ཐམས་ཅད་རྟགས་དེ་གི་མི་མཐུན་ཕྱོགས་རེད། དེ་འདྲ་ཡིན་དུས་ཧ་གོ་བར་བྱ་བ། ཧ་གོ་ཡ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། ཧ་གོ་ཡ། ཨ་ནི་མི་རྟག་པ་ལྟ་བུ་ཡོད་མཁན་ཚང་མ་ཨ་ནི་སྐབས་དེའི་རྟགས་ཀྱི་མཐུན་ཕྱོགས། ཨ་ནི་ཧ་གོ་ཡ་མི་རྟག་པ་ལྟ་བུ་མེད་མཁན་ཐམས་ཅད་སྐབས་དེའི་རྟགས་ཀྱི་མི་མཐུན་ཕྱོགས་ཡིན། བྱས་ཙང་མཐུན་ཕྱོགས་དང་མི་མཐུན་ཕྱོགས་ཟེར་ན། ཧ་གོ་ཡ། ཧ་གོ་ཡ་དེ་ཡོད་མཁན་ལ་མཐུན་ཕྱོགས། ཧ་གོ་ཡ་དེ་མེད་མཁན་ལ་མི་མཐུན་ཕྱོགས་ཟེར་གྱི་ཡོད་ཟེར་བ་རེད། ད་མཐུན་ཕྱོགས་དང་མི་མཐུན་ཕྱོགས་འདི་འདྲ་ཡིན་ཟེར་བ་རེད། ད་ཁོང་ཚོས་དང་པོ་ནས་མཐུན་ཕྱོགས་དང་མི་མཐུན་ཕྱོགས་ཀྱི་ངོས་བཟུང་སྟངས་ལ་ཏོག་ཙམ་མ་འགྲིག་སོང་བ་རེད། མཐུན་ཕྱོགས་དང་མི་མཐུན་ཕྱོགས་ཀྱི་མཚན་ཉིད་ཁོ་རང་ལ་མ་འགྲིག་བྱུང་སོང་བ་རེད། ཕྲན་བུ་ཕྲན་བུ་འགྲིག་པ་རེད་དེ་ཆ་ཚང་འདྲ་པོ་འགྲིག་ཡོད་མ་རེད། བྱས་ཙང་ཁོང་ཚོས་ཟེར་དུས་མཐུན་ཕྱོགས་ཟེར་ན། བསྒྲུབ་བྱའི་ཆོས། བསྒྲུབ་བྱའི་ཆོས་ཟེར་ན་ཧ་གོ་ཡ། ཧ་གོ་ཡ་དེ་ཡོད་མཁན་ཚང་མ་ལ་མཐུན་ཕྱོགས། ཧ་གོ་ཡ་དེ་མེད་མཁན་ཚང་མ་ལ་མི་མཐུན་ཕྱོགས་ཡིན་ཞེས་ཟེར་ཏེ། མཐུན་ཕྱོགས་དངོས་འགལ་དུ་བསམ་ནས། ཕྱོགས་ཉིད་དངོས་འགལ་དུ་བསམ་ནས། བསམ་དུས་དོན་དག་གཅིག་བཤད་དགོས་རེད་བ། ཕྱོགས་ཉིད་དངོས་འགལ་དུ་བསམ། དེ་འདྲའི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་པོ་དེ་གཞི་མཐུན་རྩ་བ་ནས་མེད་ཟེར་བ་རེད། ཕྱོགས་ཉིད་དངོས་འགལ་དུ་བསམ་ནས་ཟེར་ནས་ད། དེ་ལྟ་བུའི་མཐུན་ཕྱོགས་དང་དེ་ལྟ་བུའི་མི་མཐུན་ཕྱོགས་གཉིས་པོ་དེ་ཨ་ནི་གཞི་མཐུན་རྩ་བ་ནས་སྲིད་ཀྱི་མ་རེད་ཟེར་བ་རེད། གཅིག་ཡིན་པ་རྩ་བ་ནས་སྲིད་ཀྱི་མ་རེད། རྦད་ཁོ་རང་རྒྱབ་འགལ་ཁ་ཁ་རེད་ཟེར་བ་རེད། མདོར་ན་ཕྱོགས་ཉིད་དངོས་འགལ་དུ་བསམ་ནས་ཟེར་ན། ཨ་ནི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་པོ་དེ་གཞི་མཐུན་ཡིན་པ་དེ་འདྲ་རྩ་ནས་ཡོད་མ་རེད། རྦད་དེ་ཁ་ཁ་རེད་ཟེར་བ་རེད། དེ་འདྲའི་བསམ་དང་དེ་ལྟ་བུ་ཁས་ལེན་བྱས། དང་པོར་ཁས་ལེན་བྱས། རྗེས་མ་བསམ་བློ་ཞིབ་ཆ་བཏང་ཡོང་དུས་ག་ལ་ཕུང་གསུམ་འབྱུང་བར་དོགས་པ་ལ་ཟེར་དུས། ད་འདི་ཕྱོགས་ཉིད་དངོས་འགལ་དུ་བསམ་ནས་ཟེར་དུས་ད། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀྱི་ནང་ལ་ཨ་ནི་ཤེས་བྱ་ཐམས་ཅད་འདུས་ཏེ་ཡོད་རེད། དེ་འདྲའི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་པོ་དེ་གཞི་མཐུན་རྩ་བ་ནས་མེད། ཅེས་དང་པོར་ཁས་ལེན་བྱས། ཁས་ལེན་བྱས་ཚར་བའི་རྗེས་སུ་ཡང་ཁོ་བསམ་བློ་ཏོག་ཙམ་བཏང་ཡོང་དུས་ག་ལ་ཕུང་གསུམ་འབྱུང་བར་དོགས་པ་ལ་ཟེར་ན། ཕུང་གསུམ་འབྱུང་བར་དོགས་པ་ཟེར་དུས། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ཡིན་མཁན་བཟོ་འདྲ་བོ་དེ་འདྲས། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པ་བཟོ་འདྲ་བོ་དེ་འདྲས་ཡོང་གྲོགས་ཡོང་གྲོགས་བྱེད་དུས་སྐབས་ལ་ཟེར་བ་རེད། དེ་ནི་ཁོ་དམ་བཅའ་སྤོས་འགྲོ་གི་རེད། ད་སྤོས་ནས་ཚད་མས་ཡུལ་མི་ཤེས་པ་འགལ་ཟེར། ཚད་མས་ཡུལ་མི་ཤེས་པ་འགལ་ཟེར་དོན་དག་ཅིག་རེད། ཚད་མས་ཡུལ་མི་ཤེས་པ་འགལ་ཟེར་ན། ཨ་ནི་དགག་སྒྲུབ་བྱེད་ས་ག་བ་ཡིན་མིན་རྩ་ཧ་མ་གོ་ནས། དགག་དུས་སྐབས་ལ་དགག་ས་དེ་ག་བ་ཡིན་མིན། སྒྲུབ་དུས་སྐབས་ལ་སྒྲུབ་ཡས་སྒྲུབ་ས་དེ་ག་བ་ཡིན་མིན་རྩ་ནས་ཧ་མ་གོ་མཁན་བོད་པ་དེ་ཚོ་ཟེར་བ་རེད། འཛིན་རྟོག་རྣམ་པར་ཕྱེ་སྟེ་སྨྲ། འཛིན་རྟོག་རྣམ་པར་ཕྱེ་སྟེ་སྨྲ་ཟེར་དུས། ཨ་ནི་ཤེས་བྱ་ཐམས་ཅད་ད་དངོས་པོ་དང་དངོས་མེད་ཀྱི་སྡེ་ཚན་གཉིས་ལ་ཁ་ཕྱེ་ནས། ཁ་ཕྱེ་ཟེར་བ་རེད། འཛིན་རྟོག་རྣམ་པར་ཕྱེ་ཟེར། རྫས་ཟེར་ན་དངོས་པོ། ལྡོག་པ་ཟེར་དངོས་མེད། ཨ་ནི་ཤེས་བྱ་ཐམས་ཅད་དངོས་པོའི་པ་ཏི་དང་དངོས་མེད་ཀྱི་པ་ཏི་ལ་ཕར་བགོ་བཤའ་བརྒྱབ་བྱས། བགོ་བཤའ་བརྒྱབ་ནས་ད་དངོས་པོ་སྒྲུབ་པའི་སྐབས་སུ་དེ་ནི་ཤེས་བྱ་ཐམས་ཅད་དངོས་པོ་སྒྲུབ་པའི་སྐབས་སུ་དངོས་པོ་ཡིན་མཁན་གྱི་ཤེས་བྱ་ཐམས་ཅད་མཐུན་ཕྱོགས་མི་མཐུན་གྱི་པ་ཏི་གཉིས་ལ་ཐག་ཆོད་འགྲོ་གི་རེད། དེ་དུས་སྒང་ལ་ཨ་ནི་དངོས་མེད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ཡོད་མཁན་དེ་འདྲ་ཡོང་སྲིད་པ་ཡིན་ན་ཡང་དེ་སྐྱོན་གྱི་མ་རེད། དངོས་མེད་ལ་ཇུས་གཏོགས་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ད་དངོས་མེད་དེ་ནི་དངོས་མེད་ལ་དགག་སྒྲུབ་བྱེད་པའི་སྐབས་སུ། དངོས་མེད་ཡིན་པའི་ཤེས་བྱ་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཐག་ཆོད་སོང་བ་རེད། དེ་དུས་ཡང་དངོས་པོ་དེ་ཚོ་མཐུན་ཕྱོགས་མི་མཐུན་གཉིས་ཀ་ཡིན་མཁན་དེ་འདྲ་ཡོང་བ་ཡིན་ན་ཡང་དེ་དུས་སྐྱོན་གལ་ཆེ་གི་མ་རེད། དངོས་པོ་ལ་ཇུས་གཏོགས་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ད་འདི་གིས་ཤེས། ད་དེ་ནི་ཧ་གོ་ས་དེའི་སྟེང་དུ་ཧ་གོ་བཅུག་མཁན་གཏན་ཚིགས་དེ་གིས་ཧ་གོ་ཡས་དེ་སྒྲུབ་པའི་སྒྲུབ་སྟངས་དེ་ཡང་ཁོ་ཚོ་མ་འདྲ་བ་བཤད་ཀྱི་ཡོད་རེད་ཟེར་བ་རེད། རྫས་ཆོས་གཅིག་དང་ཐ་དད་ལ་ཟེར། རྫས་ཆོས་གཅིག་ཟེར་དུས་རྫས་ཆོས་གཅིག་ཟེར་དོན་ཚན་གཅིག་རེད་བ། ཧ་གོ་བཅུག་མཁན་གཏན་ཚིགས་དེ་གིས་ཧ་གོ་ས་སྒྲ་ཡི་སྟེང་དུ་ཧ་གོ་ཡ་མི་རྟག་པ་ལྟ་བུ་ཨ་ནི་རང་བཞིན་གཅིག་ཡིན་པ་ཨ་ནི་སྒྲུབ་སྟངས་གཅིག་ཡོད་རེད་ཟེར་བ་རེད། ཐ་དད་ཟེར་དུས་ཡང་ཧ་གོ་བཅུག་མཁན་དུ་བ་ལྟ་བུ་གཅིག་གིས་ཧ་གོ་ས་དུ་ལྡན་གྱི་ལ་ལྟ་བུ་གཅིག་གི་སྟེང་དུ་ཧ་གོ་ཡ་མེ་ཨ་ནི་ཁ་ཁ་ཡིན་པར་སྒྲུབ་པའི་སྒྲུབ་སྟངས་ཅིག་ཡོང་གི་རེད་ཟེར་བ་རེད། དེ་འདྲས་བཤད་ཀྱི་རེད་ཡོད་རེད་ཅེས་པ་རེད། ལྡོག་ཆོས་བསྟན། ལྡོག་ཆོས་རང་ལྡོག་བསྟན་ཞེས་ཟེར་རེད་ཟེར། ལྡོག་ཆོས་ཟེར་ན་དེ་རེད། ག་སོ་རེད། ལྡོག་ཆོས་ཟེར་ན་དངོས་མེད་ཡིན་པའི་ཧ་གོ་ཡ་དེ་ཟེར་བ་རེད། དངོས་མེད་ཡིན་པའི་ཧ་གོ་ཡ་དེ། ད་དཔེར་ན་ཧ་གོ་བཅུག་མཁན་དེ་ཡིན་ཟེར་བ་རེད། ལྡོག་ཆོས་ཟེར་ན་དངོས་མེད་ཡིན་པའི་ཧ་གོ་ཡ་དེ། རང་ལྡོག་བསྟན། རང་ལྡོག་བསྟན་ཟེར་ན། དངོས་མེད་ཡིན་པའི་ཧ་གོ་ས་དེའི་སྟེང་དུ། དེ་ནས་ཧ་གོ་ཡ་དེ་བསྟན་པ་ཞྭ་མོ་ལྟ་བུ། ཧ་གོ་ས་དེ་བསྟན་མགོ་ལྟ་བུ་བྱས་ནས་ཨ་ནི་སྒྲུབ་པའི་སྒྲུབ་སྟངས་ཅིག་ཡོད་ཅེས་ཟེར་གྱི་འདུག་ཟེར་བ་རེད། ལྡོག་ཆོས་ཟེར་ན། ད་དངོས་མེད་ཡིན་པའི་ཧ་གོ་ཡ་དེ་བསྟན་པ་ཞྭ་མོ་ལྟ་བུ་རེད། རང་ལྡོག་བསྟན་ཟེར་ན་དངོས་མེད་ཡིན་པའི་ཧ་གོ་ས་དེ་ཨ་ནི་བསྟན་མགོ་ལྟ་བུ་བྱས་ནས། ལྡོག་ཆོས་དེ་ཞྭ་མོ་ལྟ་བུ། དེ་ནི་རང་ལྡོག་དེ་མགོ་ལྟ་བུ་རེད་བ། བྱས་ཙང་དཔེར་ན། གཞན་ལྡོག་ཆོས་ཅན། རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། ཧ་གོ་བཅུག་མཁན་ཚུལ་གསུམ་ཚང་བའི་གཏན་ཚིགས་ཀྱིས། ལྡོག་ཆོས་ཧ་གོ་ཡ། དེ་ནི་ད་གཏན་ཚིགས་ཀྱི་ཐ་སྙད་ལྟ་བུ་དེ། ཧ་གོ་ས་བྱས་པའི་རང་ལྡོག་ལ་བརྟེན་པར་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ཡང་ན་ལྡན་པར་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ཨ་ནི་ཚུལ་གསུམ་ཚང་བའི་གཏན་ཚིགས་ཀྱིས་གཞན་ལྡོག་གི་སྟེང་དུ་རྟགས་ཀྱི་ཐ་སྙད་ཙམ་ལྡན་པར་སྒྲུབ། ལྡོག་ཆོས་ཧ་གོ་ཡ། དེ་ནི་ད་གཏན་ཚིགས་ཀྱི་ཐ་སྙད་ལྟ་བུ་དེ། ཧ་གོ་ས་བྱས་པའི་རང་ལྡོག་ལ་བརྟེན་པར་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ཡང་ན་ལྡན་པར་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ཨ་ནི་ཚུལ་གསུམ་ཚང་བའི་གཏན་ཚིགས་ཀྱིས་གཞན་ལྡོག་གི་སྟེང་དུ་རྟགས་ཀྱི་ཐ་སྙད་ཙམ་ལྡན་པར་སྒྲུབ་ཀྱི་ཡོད་རེད། དེ་དུས་གང་ལ་ལྡོག་ཆོས་ཟེར་ན་ཧ་གོ་ཡ་དངོས་མེད་ཡིན་པའི་ཧ་གོ་ཡ་དེ་བརྟེན་པ། རང་ལྡོག་དེ་ཨ་ནི་དངོས་མེད་ཡིན་པའི་ཧ་གོ་ས་དེ་རྟེན་མགོ་ལྟ་བུ་བྱས་ནས། རྟེན་བརྟེན་པ་མགོ་དང་ཞྭ་མོ་ནང་བཞིན་བྱས་ནས་སྒྲུབ་ཀྱི་སྒྲུབ་སྟངས་ཅིག་ཡོད་རེད་ཟེར་གྱི་འདུག་ཅེས་པ་རེད། འོ་ད་དེ་གི་ཨ་ནི་མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་ ཨ་ནི་བོད་པ་དེ་ཚོའི་བསམ་བློ་གཏོང་སྟངས་ཨ་ནི་ཤེས་པ་རེད། མདོར་ན། ད་འདིའི་སྐབས་ལ་ཁོའི་ངོ་མ་དེ་ང་ཚོ་དེ་ཁོའི་ངོ་མ་འདྲ་བོ་དེ་ད་ཁྱབ་པ་གཉིས་པ་ཐག་བཅད་ས་དེ་མཐུན་ཕྱོགས་རེད་བ། ཁྱབ་པ་གཉིས་པ་དེ་ཐག་བཅད་ས་དེ་མཐུན་ཕྱོགས་རེད། ཁྱབ་པ་གཉིས་པ་ཐག་བཅད་སའི་མཐུན་ཕྱོགས་དེ་ལ་བོད་པ་དེ་ཚོས་ཀྱི་མཐུན་ཕྱོགས་ཟེར་ན། ཧ་གོ་ཡས་དེ་ཡོད་མཁན། ཧ་གོ་ཡས་དེ་ཡོད་མཁན་ཚང་མ་ལ་མཐུན་ཕྱོགས་ཟེར་གྱི་ཡོད་ཟེར་བ་རེད། ཨ་ནི་ཁྱབ་པ་གསུམ་པ་ཐག་བཅད་ས་དེ་ལ་མི་མཐུན་ཕྱོགས་ཟེར་གྱི་རེད། འདིའི་དོན་དག་ལ་ཟེར་ན་བོད་པ་དེ་ཚོ་ཧ་གོ་ཡས་དེ་མེད་མཁན་ཚང་མ་ལ་མི་མཐུན་ཕྱོགས་ཟེར་གྱི་ཡོད་ཅེས་པ་རེད། ཨོ་ད་དེ་རེད། དེ་ནས་དེ་ལ་ད་སྐྱོན་བརྗོད་བྱེད་ཀྱི་རེད་བ། འཛིན་རྟོག་ཇི་ལྟར་ཆེ་ན་ཡང་། ཕྱོགས་ཉིད་ཉིད་དུ་ངེས་མི་ནུས། གཉིས་ལ་འཇུག་པའི་འཛིན་རྟོག་ཀྱང་། མཁས་པ་རྣམས་ལ་གྲུབ་པར་མཐོང་། ཞེས་པ་སྟེ། འཛིན་རྟོག་ཇི་ལྟར་ཆེ་ན་ཡང་ཟེར། རྫས་ཟེར་ན་དངོས་པོ། ལྡོག་པ་ཟེར་ན་དངོས་མེད། འཛིན་རྟོག་ཇི་ལྟར་ཆེ་ན་ཡང་ཟེར་ན། ཨ་ནི་དངོས་པོ་དང་དངོས་མེད་པ་དེ་གཉིས་ལ་ག་འདྲ་བྱས་ཏེ་ཇི་ལྟར་ཆེ་ན་ཡང་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས། ཨ་ནི་དངོས་པོ་དང་དངོས་མེད་གཉིས་པོ་དེ། ཨ་ནི་དངོས་པོ་དངོས་མེད་གཉིས། ཤེས་བྱ་ཐམས་ཅད་དངོས་པོ་དངོས་མེད་གཉིས་ཀྱི་པ་དེ་གཉིས་ལ་བཞག་པ་ཡིན་ན་ཡང་ཟེར་བ་རེད། བཞག་པ་ཡིན་ན་ཡང་ཟེར་བ་རེད། ཕྱོགས་ཉིད་ཉིད་དུ་ངེས་མི་ནུས་གསུངས་ན། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པ་ལྟ་བུའི་སྐབས་སུ་ཤེས་བྱ་ཐམས་ཅད་ཕྱོགས་ཉིད་ཉིད་དུ་ཟེར་ན། ཕྱོགས་ཉིད་ཉིད་དུ་ངེས་མི་ནུས་ཟེར་ན། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ལ་ཐག་བཅད་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་འཛིན་རྟོག་ཇི་ལྟར་ཆེ་ན་ཡང་ཟེར་འདུག་བ། འཛིན་རྟོག་ཇི་ལྟར་ཆེ་ན་ཡང་ཟེར་དུས་ཤེས་བྱ་ཐམས་ཅད་ཨ་ནི་རྫས་གྲུབ་པའི་སྐབས་སུ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ལ་ག་ཚོད་ཆོད། ཨ་ནི་ཤེས་བྱ་ཐམས་ཅད་དངོས་མེད་སྒྲུབ་པའི་སྐབས་སུ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་སུ་ཐག་ཆོད་ཀྱི་ཡོད་རེད་ཅེས། དེ་འདྲའི་ཅན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས། ཨ་ནི་ཤེས་བྱ་ཐམས་ཅད་རྫས་དང་དངོས་བྱས་པ་ཡིན་ན་ཡང་ཟེར་བ་རེད། ཕྱོགས་ཉིད་ཉིད་དུ་ངེས་མི་ནུས་ཟེར་དུས། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། ཨ་ནི་ཤེས་བྱ་ཐམས་ཅད་ཕྱོགས་ཉིད་ཉིད་དུ་ངེས་མི་ནུས་ཟེར་ན། ཨ་ནི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་སུ་ཐག་བཅད་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། གཉིས་ལ་འཇུག་པའི་འཛིན་རྟོག་ཀྱང་ཟེར་དུས། རྒྱུ་མཚན་ག་རེ་རེད་ཟེར་ཏེ། གཉིས་ལ་འཇུག་པའི་འཛིན་རྟོག་ཀྱང་། རྒྱུ་མཚན་ག་རེ་ཟེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། གཉིས་ལ་འཇུག་པ་ཟེར་དུས། ཕྱོགས་གཉིས་ཀ་ཡིན་མཁན་གྱི། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ཡིན་མཁན་གྱི་རྫས། དཔེར་ན། སྐྱ་རྫས་ལྟ་བུ། ལྡོག་པ། ཨ་ནི་གཞལ་བྱ་ལྟ་བུ། གཅིག་མཁས་པ། ཚད་མ་མཁས་པ། ཕྱི་ནང་གི་ཚད་མ་མཁས་པ་རྣམས་ལ་གྲུབ་པར་མཐོང་ཟེར་དུས། ཕྱི་ནང་གི་ཚད་མ་མཁས་པ་དེ་ཚོས་ཨ་ནི་ཁས་ལེན་གྱི་ཡོད་རེད་ཟེར་བ་རེད། དེ་བཞིན་དོན་ལ་དགག་སྒྲུབ་བྱས་ན་ནི་ཚད་མའི་ཡུལ། ད་འདི་གི་ཕྱོགས་ཉིད་དངོས་འགལ་དུ་སོང་ནས་ཕུང་གསུམ་འབྱུང་བར་དོགས་པ་ལ་ཟེར། དེ་གི་གཙོ་བོ་དགག་པ་རྒྱག་གི་འདུག་ཨ། ད་དེ་ནི་ཚད་མའི་ཡུལ་མིན་ཤེས་པར་དཀའ་ཟེར་དེའི་སྟེང་དུ་རེད། དོན་ལ་དགག་སྒྲུབ་བྱས་ན་ནི་ཚད་མའི་ཡུལ་མིན་ཤེས་པར་འགྱུར། བློ་ངོར་དགག་སྒྲུབ་བྱས་ན་ནི་ཡོད་ངེས་མ་ངེས་གསུམ་དུ་འགྱུར་ཞེས་པ་སྟེ། དོན་ལ་དགག་སྒྲུབ་བྱས་ན་ཟེར་དུས། སྒྲུབ་ས་དེ་རྫས་ཀྱི་སྟེང་དུ་སྒྲུབ། དགག་ས་དེ། དགག་ས་ཡང་རྫས་དངོས་པོ་ཡིན་པ། སྒྲུབ་ས་ཡང་རྫས་དངོས་པོ་ཡིན་པ་བྱས་ན་ཡིན་ན་ཟེར་བ་རེད། ཚད་མའི་ཡུལ་མིན་ཤེས་པར་འགྱུར། ཚད་མའི་ཡུལ་མིན་ཤེས་པར་འགྱུར་ཟེར་ན། དེ་ནི་དགག་སྒྲུབ་བྱེད་ས་ཧ་གོ་ཡོད་མ་རེད་ཟེར་བ་རེད། དེ་དོན་དག་གཅིག་རེད། དོན་ལ་དགག་སྒྲུབ་བྱས་ན་ནི་ཟེར་དུས། ཕར་དགག་ས་ཡང་ཨ་ནི་རྫས་ཀྱི་སྟེང་། རྫས་དངོས་པོའི་སྟེང་། ཕར་དགག་ས་ཡང་འབྲས་བུ་སྐྱེད་ཐུབ་མཁན་གྱི་དོན་བྱེད་ནུས་པ་གཅིག་གི་སྟེང་དུ་ཨ་ནི་བྱེད། ཚུར་སྒྲུབ་ས་ཡང་ཨ་ནི་འབྲས་བུ་སྐྱེད་ཐུབ་མཁན་གྱི་དོན་བྱེད་ནུས་པ་གཅིག་གི་སྟེང་དུ་བྱས་པ་ཡིན་ན་ཟེར་བ་རེད། ཚད་མའི་ཡུལ་མིན་ཤེས་པར་འགྱུར་ཟེར་ན་དོན་དག་གཅིག་རེད། ཨ་ནི་དགག་སྒྲུབ་བྱེད་ས་ཧ་གོ་ཡོད་མ་རེད་ཟེར་བ་རེད། ངོ་མ་དགག་སྒྲུབ་བྱེད་ས་དེ་ཧ་གོ་ཡོད་མ་རེད་ཟེར་བ་རེད། བློ་ངོར་དགག་སྒྲུབ་བྱས་ན་ནི་ཟེར། བློ་ངོར་ཟེར་དེ་དེ་དོན་སྤྱི་རེད། དོན་སྤྱི་རེད་ལབ་དགོས། དོན་སྤྱི། གལ་སྲིད་སྒྲ་དོན་གྱི་སྟེང་དུ། གལ་སྲིད་རང་མཚན་གྱི་སྟེང་དུ་དགག་སྒྲུབ་མ་བྱས་པར་བློ་ངོར་ཟེར་བ་ད། ད་ལྟ་དེ་དགག་སྒྲུབ་བྱེད་ས་ཧ་གོ་མི་འདུག་ཞེས་དུས། དགག་སྒྲུབ་བྱེད་ས་ཧ་མ་གོ་གང་ཡང་མེད། བློ་ངོར་ཟེར་ན་དོན་སྤྱིའི་སྟེང་དུ་དགག་སྒྲུབ་བྱེད་ཀྱི་ཡིན། དགག་སྒྲུབ་བྱེད་ས་དེ་དོན་སྤྱི་རེད། ཕར་དགག་ན་ཡང་དོན་སྤྱིའི་སྟེང་དུ་དགག་གི་ཡོད་རེད། ཚུར་སྒྲུབ་ན་ཡང་དོན་སྤྱིའི་སྟེང་དུ་སྒྲུབ་ཀྱི་ཡོད་རེད། དགག་ས་སྒྲུབ་ས་ཐམས་ཅད་དོན་སྤྱི་ཡིན་ལབ་པ་ཡིན་ན། འོ་དེ་འདྲ་ཡིན་ན་ཡོད་ངེས་མ་ངེས་ཟེར་དུས། འོ་ན་དེ་ནི་ག་སོགས་རེད། ཤེས་བྱ་ཐམས་ཅད་ལ་དེ་ནི་སྦྱོར་བ་སྐོར་གཅིག་ཡོད་པ་དེ་མཐུན་ཕྱོགས་ཡིན་མཁན་གཅིག། མེད་པ་དེ་མི་མཐུན་ཕྱོགས་ཡིན་མཁན་གཅིག། མ་ངེས་པ་དེ་ཨ་ནི་མཐུན་ཕྱོགས་མི་མཐུན་ཕྱོགས་གང་ཡང་མ་ཡིན་པ་ཕྱོགས་ཙམ་ ཤེས་འདོད་ཆོས་ཅན་ལྟ་བུ་ཅིག་གསུམ་ཡོང་གི་རེད། ཨ་ནི་ཁྱོད་རང་ག་རེ་བྱས་ནས་མེད་ལབ་ཀྱི་ཡོད་ཟེར་བ་རེད། ད་དེ་འདྲའི་གི་ཁག་པོ་རེད། ག་རེ་ཟེར་ན། དངོས་པོའི་སྟེང་དུ་དགག་ས་དང་སྒྲུབ་ས་དེ་ཚོ་དངོས་པོ་ལ་བྱས་པ་ཡིན་ན། དགག་སྒྲུབ་བྱེད་ས་ཧ་གོ་གི་ཡོད་མ་རེད་ཟེར་བ་རེད། དགག་སྒྲུབ་བྱེད་ས་དེ་དོན་སྤྱིའི་སྟེང་དུ་དགག་སྒྲུབ་བྱས་པ་ཡིན་ན། ཨ་ནི་མཐུན་ཕྱོགས་མི་མཐུན་ཕྱོགས། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པའི་ཕྱོགས་ཙམ་ཤེས་འདོད་ཆོས་ཅན་ལྟ་བུ་ཅིག་ཐོན་གྱི་ཡོད་རེད་ཟེར་བ་རེད། ཤེས་འདོད་ཕྱོགས་སུ་མི་འདོད་ཅིང་ལྟོས་གཞི་དང་པོ་མེད་པར་གྱུར། ཤེས་འདོད་ཟེར་ན་ད་ད་གིན་རེད། ཤེས་འདོད་ཆོས་ཅན་དེ། དེ་ནས་ཕྱོགས་སུ་མི་འདོད་ཟེར་ན་ཤེས་འདོད་ཆོས་ཅན་སྒྲ་ལྟ་བུ་དེ། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པའི་སྤྱིར་བཏང་ནས་ཕྱོགས་ཙམ་ཡིན་པར་ཁས་མ་བླངས་ན་ཟེར་བ་རེད། ཤེས་འདོད་ཕྱོགས་སུ་མི་འདོད་ཕྱིར་ཟེར་དུས། ཤེས་འདོད་ཆོས་ཅན་སྒྲ་ལྟ་བུ་དེ། ཕྱོགས་སུ་ཟེར་ན། མཐུན་ཕྱོགས་ཡང་མ་ཡིན་མཁན། མི་མཐུན་ཕྱོགས་མ་ཡིན་མཁན། སྤྱིར་བཏང་ནས་ཕྱོགས་ཙམ་ཅིག་ཡིན་པར་མི་འདོད་དེ་ཁས་མ་བླངས་ན་ཟེར་བ་རེད། ལྟོས་གཞི་དང་པོ་མེད་པར་གྱུར་ཟེར། ལྟོས་གཞི་དང་པོ་མེད་པར་གྱུར་ཟེར་ན། ཁྱབ་པ་དང་པོ་ཐག་བཅད་ས་དེ་ད་འཛམ་བུ་གླིང་འདི་ན་རྙེད་ཀྱི་མ་རེད་ཟེར་བ་རེད། ལྟོས་གཞི་དང་པོ་མི་འདོད་ན་ཟེར་ན། ཁྱབ་པ་དང་པོ་ཐག་བཅད་ས་དེ་ད་རྩ་ནས་ཁས་ལེན་གྱི་མེད་ན་ཟེར་བ་རེད། འདི་ལ་ཕྱོགས་ཆོས་མཚན་ཉིད་འགལ་ཟེར་དུས་དེ་ནི་དེ་འདྲའི་ཁས་མི་ལེན་གྱི་གང་ཟག་དེ་ལ། གང་ཟག་འདི་ལ་ཟེར་བ་རེད། ཕྱོགས་ཆོས་མཚན་ཉིད་འགལ་ཟེར་ན་ཁྱབ་པ་དང་པོ་ཨ་ནི་ངོས་བཟུང་ཐུབ་ཀྱི་མ་རེད་ཟེར་བ་རེད། ལྟོས་གཞི་དང་པོ་ཕྱོགས་གཉིས་སུ་ངེས་ན་ལྟོས་གཞི་གཞན་གཉིས་ཀྱི་ཡོད་མེད་ངེས་པའི་སྒྲོ་འདོགས་ཀྱང་གཅོད་པ་རབ་ཏུ་དཀའ་བ་ཡིན་ཟེར་ནས། ལྟོས་གཞི་དང་པོ་ཟེར་དུས། ཁྱབ་པ་དང་པོ་ཐག་བཅད་ས་དེ་ཟེར་བ་རེད། ཕྱོགས་གཉིས་སུ་ངེས་ན་ཟེར་དུས། ཨ་ནི་ཁྱབ་པ་གཉིས་པ་དང་གསུམ་པ་ཐག་བཅད་ས་དེ་ཡིན་ལབ་པ་ཡིན་ན་ཟེར་བ་རེད། འདི་འདྲ་བྱས་ནས་ལྟོས་གཞི་དང་པོ་ཟེར་དུས་ཁྱབ་པ་དང་པོ་ཐག་བཅད་ས་དེ་ཟེར་བ་རེད། ལྟོས་གཞི་དང་པོ་ཟེར་ན་ཁྱབ་པ་དང་པོ་ཐག་བཅད་ས་སྒྲ་ལྟ་བུ་དེ། ཕྱོགས་གཉིས་སུ་ངེས་ན་ཟེར་དུས། ཨ་ནི་ཁྱབ་པ་གཉིས་པ་དང་གསུམ་པ་ཐག་བཅད་ས་དེ་ཡིན་ལབ་པ་ཡིན་ན་ཟེར་བ་རེད། དེ་ནི་ལྟོས་གཞི་གཞན་གཉིས་ཀྱི་ཡོད་མེད་ངེས་པའི་སྒྲོ་འདོགས་ཀྱང་ཟེར་དུས་ད། ལྟོས་གཞི་གཞན་གཉིས་ཀྱི་ཡོད་མེད་ངེས་པའི་སྒྲོ་འདོགས་ཟེར་དོན་དག་གཅིག་རེད། ལྟོས་གཞི་གཞན་གཉིས་ཀྱི་ཡོད་མེད་ངེས་པའི་སྒྲོ་འདོགས་ཟེར་ན་དོན་དག་གཅིག་རེད། ག་ལ་བར་ཟེར་ན། ཨ་ནི་ཁྱབ་པ་གཉིས་པ་ཐག་བཅད་ས་ལ་བརྟེན་ནས་བྱུང་བའི་ཁྱབ་པ་གཉིས་པའི་མཚན་ཉིད་ཀྱང་གཅོད་པ་རབ་ཏུ་དཀའ་བ་ཟེར་ན་ཁ་ཐུག་བཞག་ཁག་པོ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ད་ནང་བཞིན་ཁྱབ་པ་གསུམ་པ་ཐག་བཅད་སའི་ཨ་ནི་དེ་ལ་བརྟེན་ནས་བྱུང་བའི་ཁྱབ་པ་གསུམ་པའི་མཚན་ཉིད་ཀྱང་གཅོད་པ་རབ་ཏུ་དཀའ་ཟེར་ན་ཁ་ཐུག་བཞག་ཡ་དཔེ་མི་སྲིད་ཁག་པོ་རེད་ཟེར་བ་རེད། རེད་བ། དོན་དག་འདྲ་པོ་འདི་ག་རེ་ཟེར་དགོས་རེད་ཟེར་ན། ལྟོས་གཞི་དང་པོ་ཕྱོགས་གཉིས་སུ་ངེས་ན་ལྟོས་གཞི་གཞན་གཉིས་ཀྱི་ཡོད་མེད་ངེས་པའི་སྒྲོ་འདོགས་ཀྱང་གཅོད་པ་རབ་ཏུ་དཀའ་བ་ཡིན་ཟེར། དོན་དག་བསྡུས་ན། ད་ཁྱབ་པ་དང་པོ་གཏན་ལ་ཕབ་ས། ཁྱབ་པ་དང་པོ་ཐག་བཅད་ས་དེ། མཐུན་ཕྱོགས་དང་མི་མཐུན་ཕྱོགས་ཡིན་ཟེར་ལབ་པ་ཡིན་ན། དེ་ནི་ཁྱབ་པ་གཉིས་པའི་མཚན་ཉིད་ནམ་རྒྱུན་བཤད་པ་ནང་བཞིན་བཞག་མ་ཐུབ་ནས་རྦད་ཁོ་རང་ཀྱོག་བཤད་བྱས་ནས་བཞག་དགོས་ཐུག་རེད། ཁྱབ་པ་གསུམ་པའི་མཚན་ཉིད་དེ་ནམ་རྒྱུན་བཤད་པ་ནང་བཞིན་བཞག་མ་ཐུབ་ནས་ཡང་རྦད་ཁོ་རང་ཁ་ཐུག་མ་བཞག་ནས་ཀྱོག་བཤད་བྱས་ནས་བཞག་དགོས་ཐུག་རེད་ཟེར་བ་རེད། འོ་འདི་ལབ་ཀྱི་ཡོད། དོན་དག་འདྲ་པོ་དེ། ད་ཕྱོགས་ཆོས་དག་ནི་ཕྱོགས་གཉིས་པོ་གཅིག་ལ་ལྡོག་པས་འཇལ་ན་ནི་ཟེར་དུས། ཕྱོགས་ཆོས་ཟེར་ན་ཁྱབ་པ་དང་པོ་རེད་བ། ཁྱབ་པ་དང་པོ་ཐག་བཅད་སའི་ཨ་ནི་སྒྲ་ལྟ་བུ་དེ་དང་། ད་དེ་རེད་བ། ཕྱོགས་ཆོས་ཟེར་ན་ཁྱབ་པ་དང་པོ་ཐག་བཅད་ས་དེ་དང་། ཕྱོགས་གཉིས་པོ་ཟེར། ཕྱོགས་གཉིས་པོ་ཟེར་ན། ཨ་ནི་ཁྱབ་པ་གཉིས་པ་དང་ཁྱབ་པ་གསུམ་པ་ཐག་བཅད་ས་སྟེ། དེ་གསུམ་པོ་ཟེར་བ་རེད། གཅིག་ལ་ལྡོག་པས་གཅིག་ན་ནི་ཟེར་ན། གཅིག་ལ་ལྡོག་པས་འཇལ་ཟེར་ན་གཞི་མཐུན་ཡོད་ལབ་པ་ཡིན་ན་ཟེར་བ་རེད། གཅིག་ལ་ལྡོག་པས་འཇལ་ན་ཟེར་ན་གཞི་མཐུན་ཡོད་ལབ་པ་ཡིན་ན་ཟེར་བ་རེད། རྟགས་ཀུན་ཕྱོགས་སུ་ལྷུང་གྱུར་པས་ཟེར་ན། རྟགས་ཀུན་ཕྱོགས་སུ་ལྷུང་གྱུར་པའི་དོན་དག་གཅིག་རེད། གཏན་ཚིགས་ཚང་མ་ཡང་ན་རྟགས་ཡང་དག་ཡང་ན་རྟགས་འགལ་བ་ཆགས་འགྲོ་གི་རེད་མ་གཏོགས་པས་གཏན་ཚིགས་མ་ངེས་ག་ལ་སྲིད་ཟེར་རེད། དེ་ནི་གཏན་ཚིགས་མ་ངེས་པའི་གཏན་ཚིགས་ཤེས་བྱ་ལ་མི་སྲིད་པའི་ཆགས་འགྲོ་གི་རེད་ཟེར་བ་རེད། ད་རྟགས་ཀུན་ཕྱོགས་སུ་ལྷུང་གྱུར་པས་ཟེར་དུས་འདི་རེད། འདི་ག་སོ་རེད། ཁྱབ་པ་དང་པོ་ཡོད་པའི་རྟགས་ཐམས་ཅད། ཁྱབ་པ་དང་པོ་ཡོད་པའི་རྟགས་ཐམས་ཅད་ཡང་ན་རྟགས་ཡང་དག་ཡང་ན་རྟགས་འགལ་བ་ཆགས་འགྲོ་གི་རེད་ཟེར་བ་ཆགས་ཀྱི་རེད་མ་གཏོགས་པས། གཏན་ཚིགས་མ་ངེས་ག་ལ་སྲིད་ཟེར་ན། དེ་ནི། ཟེར་བ་རེད། བྱས་ཙང་འདིའི་སྐབས་སུ་ཕྱོགས་ཆོས་དག་ནི་ཕྱོགས་གཉིས་པོ་གཅིག་ལ་ལྡོག་པས་འཇལ་ན་ནི་ཟེར་དོན་དག་འདྲ་པོ་དེ། ཕྱོགས་ཆོས་ཟེར་ན་ཁྱབ་པ་དང་པོ་རེད་བ། ཁྱབ་པ་དང་པོ་ཐག་བཅད་ས་དེ་དང་གཅིག་བྱས། ཕྱོགས་གཉིས་པོ་ཟེར་ན་ཁྱབ་པ་གཉིས་པ་དང་ཁྱབ་པ་གསུམ་པ་ཐག་བཅད་ས་དེ་གསུམ་པོ་ཟེར་བ་རེད། གཅིག་ལ་ལྡོག་པས་འཇལ་ཟེར་ན་གཞི་ གཞི་མཐུན་ཡིན་ཟེར་བ་རེད། གཞི་མཐུན་ཡིན་ལབ་པ་ཡིན་ན་ཟེར་བ་རེད། རྟགས་ཀུན་ཟེར་ན་དེ་ནི་ཁྱབ་པ་དང་པོ་ཡོད་པའི་རྟགས་ཐམས་ཅད་ཕྱོགས་སུ་ལྷུང་གྱུར་པ་ཟེར་ན་ཡང་ན་རྟགས་ཡང་དག་ཡང་ན་རྟགས་འགལ་བ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཆགས་སོང་ན་དེ་ནི་མ་ངེས་གཏན་ཚིགས་ག་ལ་སྲིད་ཟེར། མ་ངེས་པའི་གཏན་ཚིགས་ཟེར་མཁན་དེ་ཨ་ནི་ཤེས་བྱ་ལ་མི་སྲིད་པ་ཆགས་འགྲོ་གི་རེད་ཟེར་བ་རེད། ལགས་སོ། ཚོགས་དོན་མཐུན་ཕྱོགས་ཉིད་ཡིན་ན། དེ་ཡི་ཡན་ལག་དོན་ལྡན་ཉིད། ཅེས་པ་སྟེ། ད་འདི་སྐད་ཆ་འཕྲོས་ས་དེ་ཁ་སང་། བསྒྲུབ་བྱའི་ཆོས་དང་ལྡན་པ་དེ་མཐུན་ཕྱོགས་ཡིན་ལབ་རེད་བ། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། བསྒྲུབ་བྱའི་ཆོས་མི་རྟག་པ་ཡོད་མཁན་ཚང་མ་ཨ་ནི། སྐབས་ཀྱི་རྟགས་དེའི་མཐུན་ཕྱོགས་ཡིན། ཨ་ནི་མི་མཐུན། བསྒྲུབ་བྱའི་ཆོས་མི་རྟག་པ་མེད་མཁན་ཚང་མ་སྐབས་ཀྱི་རྟགས་དེའི་ཨ་ནི་དེ་ཡིན་ལབ་པ་རེད། མི་མཐུན་ཕྱོགས། ད་བྱེད་དུས་ཤེས་བྱ་ཐམས་ཅད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་གི་རྟགས་ཀྱི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ལ་ཐག་བཅད་བཞག་པ་རེད། ད་བྱེད་དུས་ཨ་ནི། ད་ལྟ་དེ་བསྒྲུབ་བྱའི་ཆོས་མི་རྟག་པ་དེ། ཁོ་རང་གིས་ཁོ་རང་ད་ལྡན་ཐུབ་ཀྱི་ཡོད་མ་རེད། ཁོ་རང་གིས་ཁོ་རང་ལྡན། དཔེར་ན། སོར་མོའི་རྩེ་མོ་གིས་སོར་མོའི་རྩེ་མོ་ཐུག་མི་ཐུབ་པ་བཞིན་དུ། ད་ཁོ་རང་གིས་ཁོ་རང་ལྡན་མི་ཐུབ་པ་ཡིན་ཙང་། ད་ཁོ་མི་མཐུན་ཕྱོགས་ལ་འགྲོ་གི་མ་རེད་པས་དྲིས་པའི་སྐབས་སུ། ཡང་བོད་པ་ཁ་ཤས་ལན་འདི་སྤྲད་པ་རེད་ཟེར་བ་རེད། མཐུན་ཕྱོགས། ཚོགས་དོན་མཐུན་ཕྱོགས་ཉིད་ཡིན་ན། ཚོགས་དོན་ཟེར་ཏེ། ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་ལབ་མཁན་ཡང་འདུག་ད་གོ་བདེ་པོ་བྱས་པས་ན་ང་རང་ཚོ་ཡང་ན་ཚོགས་དོན་ཟེར་ན། ཚོགས་དོན་ཟེར་དུས། བསྒྲུབ་བྱའི་ཆོས་མི་རྟག་པ་དང་། ཨ་ནི་བུམ་པ་གཉིས་ཚོགས་པའི་ཚོགས་དོན་དེ། ཨ་ནི་སྐབས་ཀྱི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་གི་རྟགས་ཀྱི་མཐུན་ཕྱོགས་རེད། ཚོགས་དོན་ཟེར་དུས་དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། ཚོགས་དོན་ཟེར་ན། ཨ་ནི་བསྒྲུབ་བྱའི་ཆོས་མི་རྟག་པ་དང་། དཔེ་བུམ་པ་གཉིས་ཚོགས་པའི་ཚོགས་དོན་དེ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི་མཐུན་ཕྱོགས་རེད། མཐུན་ཕྱོགས་ཡིན་པའི་ཕྱིར་ན། དེའི་ཡན་ལག་ཟེར་དུས། ཚོགས་དོན་དེའི་ཡན་ལག་ཚོགས་དོན་དེ་ཡི་ཟུར། ཨ་ནི་བསྒྲུབ་བྱའི་ཆོས་མི་རྟག་པ་ལྟ་བུ་དེ་ཡང་། དོན་ལྡན་ཟེར་ན་མཐུན་ཕྱོགས་ཡིན་ཟེར་དགོས་རེད། ད་ག་ལབ་ཀྱི་ཡོད་རེད་ཟེར་ན། བསྒྲུབ་བྱའི་ཆོས་མི་རྟག་པ་དང་ལྡན་པའི་བུམ་པ་དེ། སྐབས་སུ་མཐུན་ཕྱོགས་རེད་དེ་ཡོད་རེད། སྐབས་སུ་མཐུན་ཕྱོགས་ཡིན་དུས། ཨ་ནི། མི་རྟག་པ་དང་བུམ་པ་གཉིས་ཀྱི་ཚོགས་པའི་ཚོགས་དོན་རེད། ཚོགས་དོན་དེ་མཐུན་ཕྱོགས་ཡིན་དུས་ཨ་ནི་དེའི་ཡན་ལག་བསྒྲུབ་བྱའི་ཆོས་མི་རྟག་པ་ཡང་མཐུན་ཕྱོགས་ཡིན་ཟེར་བ་རེད། ཡང་ན་འདི་ཚོགས་དོན་མཐུན་ཕྱོགས་ཉིད་ཡིན་ན་དེའི་ཡན་ལག་དོན་ལྡན་ཉིད་ཟེར་ན། དཔེར་ན་སྒྲ་དང་མི་རྟག་པ་ལྟ་བུའི་ཚོགས་དོན་དེ་ཟེར་བ་རེད། ད་སྒྲ་དང་མི་རྟག་པའི་ཚོགས་པའི་ཚོགས་དོན། སྒྲ་དང་མི་རྟག་པའི་ཚོགས་པའི་ཚོགས་དོན་དེ། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི་མཐུན་ཕྱོགས་ཡིན་པའི་ཕྱིར་ན། སྒྲ་དང་མི་རྟག་པ་དེ་ཡི། སྒྲ་དང་མི་རྟག་པ་ཚོགས་པ་དེ་ཡི་ཡན་ལག་གམ་ཟུར། བསྒྲུབ་བྱའི་ཆོས་མི་རྟག་པ་ལྟ་བུ་དེ། དོན་ལྡན་ཟེར་ན་མཐུན་ཕྱོགས་ཡིན་ལབ་པ་རེད། འདི་ད་དེ་འདྲ་ཡོང་སྲིད་ཀྱི་མ་རེད་ཟེར་བ་འདི་ནོར་བསྡད་ཡོད་རེད། ག་རེ་ཟེར་ན། རྒྱུག་པ་ཡོད་ན། རྒྱུག་པ་འཁྱེར་མཁན་ཡོད་པའི་དངོས་གནས་བྱས་ན་ཁྱབ་པ་ཡོད་མ་རེད་བ། ད་འདི་མི་དེ་ལ་རྒྱུག་པ་ཡོད་ན་རྒྱུག་པ་འཁྱེར་མཁན་ཡོད་པའི་ཁྱབ་པ་ཆགས་འགྲོ་གི་འདུག་ཟེར་བ་རེད། ཚོགས་དོན་མཐུན་ཕྱོགས་ཡིན་ན། བསྒྲུབ་བྱའི་ཆོས་མཐུན་ཕྱོགས་ཡིན་པས་ཁྱབ་ན། ཨ་ནི་རྒྱུག་པ་ཡོད་ན་རྒྱུག་པ་འཁྱེར་མཁན་ཡོད་པའི་ཁྱབ་པ་ཆགས་འགྲོ་གི་འདུག་བྱས་ཙང་ནོར་བ་རེད་ཟེར་བ་རེད། དེ་ནི་ཤེས་བྱ་ཕྱོགས་ཉིད་ངེས་པ་དང་ལྟོས་གཞི་གསུམ་དུ་ལྡན་པ་འགལ་ཟེར་དུས། ཤེས་བྱ་ཕྱོགས་ཉིད་ངེས་པ་དང་ཟེར་དུས། ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡིན། ཡང་ན་མི་མཐུན་ཕྱོགས་ཡིན་ཟེར་ཁས་ཡང་ལེན་ཟེར་བ་རེད། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས། ཡང་ན་མི་མཐུན་ཕྱོགས་ཡིན་ཟེར་ནས་ཁས་ལེན། ཡང་ལྟོས་གཞི་གསུམ་དུ་འདོད་པ་འགལ། ལྟོས་གཞི་གསུམ་དུ་འདོད་པ་ཡང་། ཁྱབ་པ་དང་པོ་ཐག་བཅད་ས་ཕྱོགས་ཙམ་ཞིག་ཡོད། ཁྱབ་པ་གཉིས་པ་གཏན་ཐག་བཅད་ས་མཐུན་ཕྱོགས་ཟེར་མཁན་ཅིག་ཡོད། ཁྱབ་པ་གསུམ་པ་ཐག་བཅད་ས་མི་མཐུན་ཕྱོགས་ཟེར་མཁན་ཅིག་ཡོད་ཟེར་ནས། ཨ་ནི་ཕྱོགས་གསུམ་ཁས་བླངས་སོང་རེད། དེ་ཚོ་འགལ་ཟེར་ན་དེ་ཚོ་ཨ་ནི་ནོར་བ་རེད་ཟེར་གོ་རེད། དེ་ཚོ་ཡོང་མི་སྲིད་པ་རེད་ཟེར་གོ། ད་ཡོང་མི་སྲིད་པ་རེད་ཅེས་བྱས་ཙང་། དེ་རེད་བ། ག་སོ་རེད། མི་ཐམས་ཅད་དཔེར་ན་ཤེས་བྱ་ཐམས་ཅད་ཕྱོགས་ཉིད། ཤེས་བྱ་ཕྱོགས་ཉིད་ངེས་པ་དང་། མི་ཐམས་ཅད་ ཡང་ན་ཕ། ཡང་ན་མ་ཡིན་ཟེར་ཁས་བླངས། ཡང་འདུ་ཤེས་གསུམ་དང་འདོད་པ་འགལ་ཟེར་དུས་ཡང་ཕ་མ་བུ་གསུམ་ཡོད་ཟེར་ལབ་ན་དེ་ནི་སྐད་ཆ་པུ་ར་འཁྲུག་ཚར་བ་རེད་ཟེར་བ་རེད། དང་པོར་མི་ཐམས་ཅད་ཡང་ན་ཕ་ཡིན་ཡང་ན་མ་ཡིན་ཟེར་ཁས་བླངས། ཡང་ཕ་དང་མ་བུ་གསུམ་ཡོད་ཟེར་ལབ་ན་ཨ་ནི་སྐད་ཆ་དེ་སྔ་ཕྱི་འགྲིག་ཐབས་ཙམ་ཡོད་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། ཤེས་བྱ་ཕྱོགས་ཉིད་ངེས་པ་དང་ཟེར་དུས། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡིན། ཡང་ན་མི་མཐུན་ཕྱོགས་ཡིན་ཟེར་ནས་ཁས་ལེན། ཡང་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། འདུ་ཤེས་གསུམ་དུ་འདོད་པ་ཟེར་དུས་ཨ་ནི་ཁྱབ་པ་དང་པོ་ཐག་བཅད་ས་ཕྱོགས་ཙམ། ཁྱབ་པ་གཉིས་པ་གཏན་ཐག་བཅད་ས་མཐུན་ཕྱོགས། ཁྱབ་པ་གསུམ་པ་ཐག་བཅད་ས་མི་མཐུན་ཕྱོགས་ཟེར། དེ་འདྲའི་གི་ཨ་ནི། ཁྱབ་པ་ཐག་བཅད་ས་མ་འདྲ་བ་གསུམ་དུ་ཁས་ལེན་པ་དེ་འགལ་ཟེར་ན་ད་སྐད་ཆ་ནོར་འཁྲུལ་རེད་ཟེར་བ་རེད། ཡོང་མི་སྲིད་པ་འདྲ་བོ་རེད་ཟེར་བ་དེ་འདྲའི། དཔེར་ན་ད་ལྟ་ཞུས་པ་ནང་བཞིན་རེད། མི་ཐམས་ཅད་ཕ་མ་གང་རུང་ཡིན་པར་ཁས་བླངས། ཡང་ཕ་དང་མ་བུ་གསུམ་ཡོད་ལབ་ན་ཨ་ནི་འགྲིག་ཐབས་མེད་པ་རེད་བ། དཔེ་དེ་ནང་བཞིན་རེད་ཅེས་པ་རེད། དེ་འདྲའི་ལབ་དུས་གང་ལ་ཁོ་གིས་འོ་ད། ཁྱབ་པ་ཐག་བཅད་ས་དེ་ཁྱབ་པ་ཐག་བཅད་ས་ལ་ཨ་ནི་གསུམ་ཡོད་ཟེར་ངས་ཁས་ལེན་རྒྱུ་མ་བྱུང་ཟེར་ལབ་བྱུང་ན་ཟེར་བ་རེད། ཨ་ནི་དེ་རེད། ལྟོས་གཞི་གཉིས་སུ་འདོད་ན་ནི། དེ་ལྟོས་བཏགས་ཀྱང་གཉིས་ཀྱི་ཁོ། ལྟོས་གཞི་གཉིས་སུ་འདོད་ན་ནི་ཟེར་བ། ལྟོས་གཞི་གཉིས་སུ་འདོད་ན་ཟེར་དུས། ཁྱབ་པ་ཐག་བཅད་ས་དེ་གསུམ་ཟེར་ཁས་ལེན་རྒྱུ་མ་བྱུང་། བྱས་ཙང་། ཁྱབ་པ་ཐག་བཅད་ས་དེ་ལ་གཉིས་མ་གཏོགས་མེད་ཟེར་ཁས་ལེན་པ་ཡིན་ན་ནི་ཟེར་བ་རེད། ལྟོས་གཞི་གཉིས་སུ་འདོད་ན་ནི་ཟེར་དུས། ཁྱབ་པ་ཐག་བཅད་ས་དེ་ལ་གསུམ་ཟེར་ཁས་ལེན་རྒྱུ་མ་བྱུང་། ཁྱབ་པ་ཐག་བཅད་ས་དེ་ཡང་ན་མཐུན་ཕྱོགས་ཡིན་གྱི་རེད། ཡང་ན་མི་མཐུན་ཕྱོགས་ཡིན་དགོས་རེད་མ་གཏོགས་པའི་ཨ་ནི་ཁྱབ་པ་ཐག་བཅད་ས་ཨ་ནི་གསུམ་ངས་ཁས་ལེན་རྒྱུ་མ་བྱུང་ཟེར་ལབ་པ་ཡིན་ན་ཟེར་བ་རེད། དེ་ནས་དེ་རེད། དེ་ལྟོས་བཏགས་ཀྱང་ཚུལ་གཉིས་འགྱུར་ཟེར། དེ་ལྟོས་བཏགས་ཀྱང་ཚུལ་གཉིས་འགྱུར་ཟེར་ན། ཡང་ན་དེ་ནི་རྒྱུ་མཚན་ཡང་དག་ལ་ཁྱབ་པ་གཉིས་མ་གཏོགས་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ལྟོས་བཏགས་ཀྱང་ཚུལ་གཉིས་འགྱུར་ཟེར་ན། ཨ་ནི། ཁྱབ་པ་ཐག་བཅད་ས་དེ་ལ་བརྟེན་ནས་བྱུང་བའི་ཨ་ནི་རྒྱུ་མཚན་དེ་ལ། དེ་ནི་ཁྱབ་པ་གཉིས་མ་གཏོགས་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ལྟོས་བཏགས་ཀྱང་ཚུལ་གཉིས་འགྱུར་ཟེར་འདུག་བ། ཨ་ནི་ཁྱབ་པ་ཐག་བཅད་ས་དེ་ལ་བརྟེན་ནས་བྱུང་བའི་རྒྱུ་མཚན་དེ་ལ་ཨ་ནི་ཁྱབ་པ་གཉིས་མ་གཏོགས་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན་ཁྱབ་པ་གཉིས་མ་གཏོགས་མེད་པ་ཆགས་འགྲོ་གི་རྒྱུ་མཚན་ག་རེ་རེད་ཟེར་ན་ཁྱབ་པ་ཐག་བཅད་ས་གཉིས་མ་གཏོགས་མེད་པར་ཁས་བླངས་སོང་བ་རེད། རེད། དེའི་ཕྱིར་རོ། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ངེས་པ་སློབ་དཔོན་མི་བཞེད་དོ་ཟེར། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ངེས་པ་ཟེར་ན་དོན་དག་གཅིག་རེད་བ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡིན་པར་ཡིན་དགོས་རེད། ཡང་ན་མི་མཐུན་ཕྱོགས་ཡིན་དགོས་རེད་ཞེས་དེ་འདྲའི་ཁས་ལེན་བྱེད་སྟངས་དེ་སློབ་དཔོན་མི་བཞེད་ཟེར་ན། ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པས་ཨ་ནི་ཁས་ལེན་གྱི་མ་རེད་ཟེར་བ་རེད། ཁོ་ཚོའི་དང་མཐུན་གྱི་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཕྱོགས་ཀྱི་གླང་པོ་གི་ཚད་མ་ཀུན་བཏུས་དང་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་རྣམ་ངེས་དེ་ཚོ་ནང་ལ། ཨ་ནི་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པའི་ཕྱོགས་ཙམ་ཞིག་གསུངས་བཞག་ཟེར་བ་རེད། ཨ་ནི་ཁྱེད་རང་གིས་ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་ཡང་ན་ནི་ཤེས་བྱ་ཐམས་ཅད་མཐུན་ཕྱོགས། ཡང་ན་ནི་ཤེས་བྱ་ཐམས་ཅད་མི་མཐུན་ཕྱོགས་ཡིན་ལབ་པ་ཡིན་དུས། ཨ་ནི་ཁྱེད་རང་གི་བསམ་ཡས་དང་སློབ་དཔོན་གྱི་བསམ་ཡས་གཉིས་པོ་དེ་ནི་འདྲ་གི་མི་འདུག་ཟེར་བ་རེད། བྱས་ཙང་མ་འདྲ་བ་ཡིན་དུས་ཁྱོད་རང་ནོར་བ་ཡིན་གྱི་རེད་ཟེར་བ་རེད། འཛིན་རྟོག་སོ་སོར་ཕྱེ་བ་ཡི་རྗེས་སུ་འཇུག་ན་ཐ་སྙད་གཅིག་འཛིན་རྟོག་སོ་སོར་ཕྱེ་བ་ཡི་རྗེས་སུ་འཇུག་ན་ཟེར་དོན་དག་གཅིག་རེད། འཛིན་རྟོག་སོ་སོར་ཕྱེ་བ་ཡི་རྗེས་སུ་འཇུག་ན་ཟེར་དུས། དགག་སྒྲུབ་བྱེད་ས་དེ་ཡང་ན་དངོས་པོ་དོན་བྱེད་ནུས་པ་ཡིན་དགོས་རེད། ཡང་ན་དགག་སྒྲུབ་བྱེད་ས་དེ་ཡིན་གཅིག་མིན་གཅིག་ཨ་ནི་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་དོན་སྤྱི་དེ་ཡིན་དགོས་རེད་ཅེས་ཨ་ནི་དེ་འདྲ་ལབ་ཀྱི་ཡོད་རེད་ཟེར། བོད་པ་ཁ་ཤས་ཀྱིས། དེ་འདྲ་དེའི་བོད་པ་ཁ་ཤས་ཀྱིས་ལབ་པ་ནང་བཞིན་བྱས་ད་དེའི་རྗེས་ལ་འགྲོ་བཞག་པ་ཡིན་ན་ཟེར་བ་རེད། སྤྲེའུ་ལྔ་བརྒྱ་གིས་སྤྲེའུ་ལྔ་བརྒྱ་ཆུ་ནང་ལྷུང་བ་ནང་བཞིན་བྱས་ཐ་སྙད་འཇིག་ཟེར་ན་ཐོབ་ཡས་གང་ཡང་དགག་སྒྲུབ་གང་ཡང་ཐོབ་ཀྱི་མ་རེད་ཟེར་བ་རེད། ཚུར་སྒྲུབ་ཡང་སྒྲུབ་ཐུབ་ཀྱི་མ་རེད། ཐོབ་དགག་ཡང་དགག་ཐུབ་ཀྱི་མ་རེད། གང་ཡང་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་དགག་སྒྲུབ་བྱེད་ས་པུ་ར་འཁྲུག་ཚར་བ་རེད། ག་རེ་ཟེར་ན་རང་མཚན་ལ་དགག་སྒྲུབ་བྱེད་ཐུབ་ཡས་གོ་ར་ཡོད་མ་རེད། སྒྲ་དོན་རྐྱང་པ་ལ་དགག་སྒྲུབ་བྱས་པ་ཡིན་ན་ཡང་ཐོབ་ཡས་ཡོད་མ་རེད། བྱས་ཙང་ཐ་སྙད་འཇིག་འགྲོ་གི་རེད་ཟེར་བ་རེད། ད་རང་ལྡོག་གཏན་ནས་སྒྲུབ་པ་ཡི་ཚུལ་འདི་བརྟགས་ན་སྙིང་པོ་མེད་ཟེར། རང་ལྡོག་གཏན་ནས་སྒྲུབ་པ་ཡི་ཚུལ་ཟེར་ན། སྒྲུབ་པ་ཡི་ཟེར་ན་སྒྲུབ་སྟངས་ཟེར་བ་རེད། རང་ལྡོག་གཏན་ནས་རང་ལྡོག་གཏན་ནས་ཟེར་དུས། རང་ལྡོག་ཟེར་དུས་དངོས་མེད་ཡིན་པའི་ཆོས་ཅན་གྱི་སྟེང་དུ་ཟེར་བ་རེད། དེ་ནི། གཏན་ནས་ཟེར་གཏན་ནས་ཟེར་དུས་ག་ལ་དངོས་མེད་ཡིན་པའི་སྒྲུབ་ཆོས་བདེན་ཙམ་ཞིག་སྒྲུབ་པ་ཡི་ཚུལ་ཟེར། སྒྲུབ་པའི་སྒྲུབ་སྟངས་འདི་ཟེར་བ་རེད། རང་ལྡོག་བརྟེན་ནས་སྒྲུབ་པ་ཡི་ཚུལ་ཟེར་འདུག་བ། རང་ལྡོག་བརྟེན་ནས་ཟེར་ད། སྒྲུབ་པ་ཡི་ཚུལ་ཟེར་ན་སྒྲུབ་སྟངས་ཟེར་བ་སྒྲུབ་སྟངས། རང་ལྡོག་བརྟེན་ནས་ཟེར་ན་དངོས་མེད་ཡིན་པའི་ཆོས་ཅན། རང་ལྡོག་ཟེར་ན་དངོས་མེད་ཡིན་པའི་ཆོས་ཅན་གྱི་སྟེང་དུ། བརྟེན་ནས་ཟེར་དུས་དངོས་མེད་ཡིན་པའི་སྒྲུབ་ཆོས་ལྡན་ཙམ་ཅིག་ཡོད་ཙམ་ཅིག་སྒྲུབ་པ་ཡི་ཚུལ་ཟེར་སྒྲུབ་པའི་སྒྲུབ་སྟངས་དེ། བརྟགས་ན་ཟེར་ན་ངོ་མ་བསམ་བློ་ཞིབ་ཆ་བཏང་བྱས་པ་ཡིན་ན། ཨ་ནི་སྙིང་པོ་མེད་ཟེར་ན་ཨ་ནི། དོན་ཡང་འདྲ་པོ་གང་ཡང་མི་འདུག་ཟེར་བ་རེད། ཕན་ཐོགས་ཡོད་པའི་དོན་རྒྱུ་འདྲ་པོ་གང་ཡང་མི་འདུག་ཟེར་བ་རེད། ག་རེ་ཟེར་ན། རྫས་གཅིག་ཡིན་པར་སྒྲུབ་དགོས་རེད། ཡང་ན་ནི་རྫས་ཐ་དད་ཡིན་པར་སྒྲུབ་དགོས་ཀྱི་ཡོད་རེད། དེ་གཉིས་མ་ཡིན་པའི་སྒྲུབ་སྟངས་ཟུར་པ་ཅིག་གསུམ་པ་ཅིག་དོན་ཡང་ཁོ་ཡོད་མ་རེད། བྱས་ཙང་ཨ་ནི་སྙིང་པོ་མི་འདུག་ཟེར་ཏེ་ད་འདི་ལ་དགོས་པ་མི་འདུག་ཟེར་བ་རེད། ད་ཁོ་གི་འདི་མན་ཆད་ད་ཁོ་གི་རང་ལུགས་ལ་རྩོད་པ་རྒྱག་གི་ཡོད་རེད། ཕྱོགས་ཉིད་དངོས་འགལ་མ་ཡིན་ཕྱིར། དགག་སྒྲུབ་རྣམ་གཞག་འཇིག་ཅེ་ན། དགག་སྒྲུབ་ཕྱོགས་ཀྱི་བྱས་པ་མེད། ཚད་མའི་འགལ་འཁྲུལ་ངེས་པས་འགྲུབ་ཅེས་པ་སྟེ་ཟེར་བ་རེད། དགག་སྒྲུབ་ཕྱོགས་ཉིད་དངོས་འགལ་མ་ཡིན་པའི་ཕྱིར་ཟེར་དུས་ཁོས་ལབ་ཀྱི་རེད། ཕྱོགས་ཉིད་དངོས་འགལ་མ་ཡིན་པ་ཟེར་ན་ད། ཤེས་དེར་ཕྱོགས་ཉིད་མཐུན་ཕྱོགས་དང་མི་མཐུན་ཕྱོགས་གཞི་མཐུན་མི་སྲིད་པའི། ཨ་ནི་གཞི་མཐུན་མི་སྲིད་པའི་གཞི་མཐུན་རྩ་ནས་མི་སྲིད་པའི་ཐ་དད་ཡིན་མ་རེད་ཟེར་ནས་ཁྱེད་རང་ལབ་ཀྱི་འདུག་ཨང་ཟེར་བ་རེད། ཕྱོགས་ཉིད་དངོས་འགལ་མ་ཡིན་ཕྱིར་ཟེར་ན། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་པོ་དེ་གཞི་མཐུན་རྩ་བ་ནས་མི་སྲིད་པའི་ཐ་དད་ཡིན་དགོས་ཀྱི་རེད་དེ། ཁྱེད་རང་གིས་དེ་ནི་ཐ་དད་མ་རེད་ཟེར་ནས་ལབ་ཀྱི་འདུག་ཟེར་བ་རེད། དེ་ལབ་བཞག་པ་ཡིན་ན། ཨ་ནི་དགག་སྒྲུབ་རྣམ་གཞག་འཇིག་ཟེར་དུས་དགག་སྒྲུབ་རྣམ་གཞག་འཇིག་ཟེར་ན་ཕར་དགག་བྱ་དགག་ཐུབ་པ་དེ་ཡང་ཡོང་གི་མ་རེད་ལ། ཚུར་བསྒྲུབ་བྱ་སྒྲུབ་ཐུབ་པ་དེ་ཡང་ཡོང་ཐུབ་ཀྱི་མ་རེད་ཟེར་ནས། དེ་ནི་ཁོས་རྩོད་པ་བརྒྱབ་པ་རེད་བ། དེ་ང་རང་ཚོ་ལན་ལ་འདི་སྤྲད་པ་རེད། དགག་སྒྲུབ་ཕྱོགས་ཀྱི་བྱས་པ་མིན་ཟེར་ན། དགག་སྒྲུབ་ཟེར་ཏེ་ཕར་དགག་བྱ་དགག་པ་ཚུར་བསྒྲུབ་བྱ་སྒྲུབ་པ་དེ་ཕྱོགས་ཀྱི་བྱས་པ་མིན་ཟེར་ན། མཐུན་ཕྱོགས་དང་མི་མཐུན་ཕྱོགས་གཞི་མཐུན་མི་སྲིད་པའི་ཐ་དད་ཡིན་པའི་རྒྱུ་མཚན་གྱིས་བྱས་པ་མ་རེད་ཟེར་བ་རེད། འོ་ན་ག་རེ་བྱས་པ་རེད་ཟེར་ན། ཚད་མའི་འགལ་འཁྲུལ་ངེས་པས་འགྲུབ་ཟེར་ན། ཚད་མ་ལ་བརྟེན་ནས་བྱུང་བའི་ངེས་ཤེས་ཀྱིས། རྟགས་དང་ཆོས་གཉིས་བར་ལ། རྟགས་དང་སྒྲུབ་ཆོས་གཉིས་བར་ལ། ཨ་ནི་འགལ་བ་ངེས་པ་དང་འབྲེལ་བ་ངེས་པའི་སྒོ་ནས་ཨ་ནི་དགག་སྒྲུབ་དེ་འགྲུབ་པ་རེད་ཟེར་བ་རེད། ཚད་མའི་འགལ་འབྲེལ་ངེས་པས་འགྲུབ་ཟེར་ན། ཚད་མ་ལ་བརྟེན་ནས་བྱུང་བའི་ངེས་ཤེས་ཀྱི་རེད་བ། ཚད་མ་ལ་བརྟེན་ནས་བྱུང་བའི་ངེས་ཤེས་དེ་ཡིས། རྟགས་དང་བསྒྲུབ་བྱའི་ཆོས་གཉིས་བར་ལ། འགལ་བ་ངེས་པ་དང་འབྲེལ་བ་ངེས་པའི་སྒོ་ནས་ཨ་ནི་དགག་པ་དང་སྒྲུབ་པ་དེ་འགྲུབ་པ་རེད་མ་གཏོགས་པའི། མཐུན་ཕྱོགས་མི་མཐུན་ཕྱོགས་རྦད་གཞི་མཐུན་མི་སྲིད་པའི་ཁ་ཁ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ད་དགག་སྒྲུབ་སྒྲུབ་བྱེད་ཀྱི་མ་རེད་ཟེར་བ་རེད། ལགས་སོ། དེ་འདྲའི་བཞག་ཀྱང་ཁྱད་པར།